ལགས། དགེ་བཤེས་ལགས། དགེ་བཤེས་ལགས་ནས་གཙོས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ད་རེས་དེ་བསྐྱར་བཤད་ད་ངས་ཅིག་ཞུ། ད་རེས་ང་འདྲའི་སྤྱིར་བཏང་མི་མང་པོ་དཀྱིལ་ལ་བཤད་པ་དང་པོ་ཡིན་ད་རེས། ཨ་ནི་ཡག་པོ་མ་བྱུང་ན་དགོངས་དག་ཞུ་ཡིན། ད་ད་ལྟའི་འདི་ལ་ང་ཚོ་འདི་ནང་ལ་འདི་རེད་ཤག་ད་འདི་ཚུལ་ཁྲིམས་སེམས་ལ་རག་ལུས་པ། དེ་ཁ་སང་ངས་གོང་དུ་ 146རེད། 146རེད་ཤོག་གྲངས། ད་ཁ་སང་ངེད་ལ་ཨ་ཅག་ལགས་ཀྱིས་སྦྱིན་པའི་གི་སྐོར་ལ་གསུངས་སོང་ཡག་པོ། ད་ད་ལྟའི་དེ་ངའི་བསྐྱར་བཤད་དེ་ད་ཁ་སང་དགེ་བཤེས་ལགས་ཀྱིས་དེ་འགྲེལ་བཤད་གནང་བ་དང་དེ་བྱས་ནས་ད་ད་ལྟའི་དེ་ངའི་བསྐྱར་བཤད་ཚུལ་ཁྲིམས་སེམས་ལ་རག་ལུས་པ་ལ་གཉིས་ལ་ཞེས་འོ་དེ་འདྲ་མ་ཞུས་ཡིན། ད་དེ། ཚུལ་ཁྲིམས་འདི་ནི་སེམས་ལ་རག་ལུས་རེད། ད་ང་ཚོ་ཚུལ་ཁྲིམས་སྲུང་དགོས་རེད་གསུང་གོ་ར། ཨ་ནི་ཚུལ་ཁྲིམས་ཧ་ད་ཚུལ་ཁྲིམས་སྲུང་བའི་ཆེད་དུ་ད་གཙོ་བོ་འདི་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད་གསུངས་ས་དགེ་བཤེས་ལགས་ཁ་སང་། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་འདི་ད་མི་དགེ་བཅུ་འདི་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད། ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་མི་དགེ་བཅུ་གི་ཚུལ་ཁྲིམས་འདི་སྲུང་དགོས་འདུག་ཨ། ཨ་ནི་འདི་ནང་མ་ཚད་ད་ད་ལྟ་འདི་ག་རེ། ཚུལ་ཁྲིམས་འདི་ད་ཡག་པོ་སྲུང་བ་ར་ཤི་ན་ད་ཡག་པོ་ཡོང་གི་རེད། ཨ་ནི་འདི་ནང་ལ་ད་སྡོམ་པ་ཞུ་རྒྱུ་མང་པོ་ཡོད་ར། ད་ཨ་ནི་གྲྭ་པ་ཚོ་ལ་ཆ་བཞག་ན་གྲྭ་པ་ཨ་ནི་ལ་སོགས་པ་ལ་ད་སོ་ཐར་གྱི་སྡོམ་པ་དང་ཨ་ནི་དེའི་རྗེས་ལ་ཨ་ནི་བྱང་སེམས་ག་རེ། འགྲོ་བ་སེམས་ཅན་དོན་དུ་ཨ་ནི་དེ་བྱང་སེམས་ཀྱི་སྡོམ་པ་བྱས་གསང་སྔགས་ཀྱི་སྡོམ་པ་དང་ད་སྡོམ་པ་མང་པོ་ཞིག་འདུག་བ། ད་ང་ཚོ་མི་སྐྱ་ཚོ་ལ་ཆ་བཞག་ན་དགེ་བསྙེན་གྱི་སྡོམ་པ་དང་འདི་ཡོད་རེད་བ། ད་འདི་ཚོའི་གི་སྡོམ་པ་འདི་ཚུལ་ཁྲིམས་འདི་ཚོ་ཡག་པོ་ཅིག་སྲུང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་དགོས་འདུག་འོ་འདི་གསུངས་ས་ཨ་ནི། ད་ཚུལ་ཁྲིམས་དཔེར་ན་ཆ་བཞག་ན་ད་ང་ཚོ་སྲོག་གཅོད་སྤང་བ་དང་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་ད་ཚུལ་ཁྲིམས་སྲུང་བའི་ནང་ལ་ཚུད་ཀྱི་རེད་བ། ཨ་ནི། ད་སེམས་ཅན་དཔེར་ན་ཆ་བཞག་ན་ད་སེམས་ཅན་ཚེ་ཐར་དང་སེམས་ཅན་ད་སྲོག་གཅོད་སྤང་ཡས་ཀྱི་ཆེད་དུ་སེམས་ཅན་ཚེ་ཐར་བཏང་ཡས་ཀྱི་བཏང་བ་ར་ཤི་ན། ད་སེམས་ཅན་ཚེ་ཐར་གཅིག་གིས་གཅིག་ལ་ད་དེ་བཞིན་ཉ་དང་ད་བ་ཕྱུགས་ལ་ད་སོགས་པ་མང་པོ་ཅིག་ཡོད་རེད་བ། དེ་ཚོ་ད་གཅིག་གིས་གཅིག་ད་བཏང་ན་བཏང་ཚོད་ཡོད་མ་རེད་བ། འོ་འདི་བྱས་ནས་གཙོ་བོ་ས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 ོ་རང་གིས་ད་སྲོག་གཅོད་སྤང་བ་ར་ཤི་ན། འདི་གི་ཚུལ་ཁྲིམས་འདི་སྲུང་བ་ར་ཤི་ན་སྲོག་གཅོད་སྤང་བའི་འོ་འདི་ཨ་ནི་སོ་སོ་གི་སྤོང་སེམས་འདི་ནི་སྒོམ་དགོས་རེད་གསུངས་ས། ཨ་ནི་འདི་ན་འདི་མ་ཚད་ད་རྫུན་མ་བཤད་ཡས་འདྲ་བོ་དང་། ཨ་ནི་རྐུ་མ་རྒྱག་ཡས་དང་འདི་ཚོ་ཨ་ནི་སྤང་ར་ཤི་ན་ད་རྫུན་ཏི་སི་ཤོར་གྱི་ན་ག་ལེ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 ་བཀག་པ་བཀག་ནི་ཨ་ནི་ད་ག་ལེ་ག་ལེ་ཨ་ནི་ཁོ་མེད་པ་བྱས་ལ་ཨ་ནི་རྫུན་མ་བཤད་ཆགས་ཀྱི་ར། འོ་འདི་འདྲའི་ཐོག་ལ་འདི་ཚུལ་ཁྲིམས་ཀྱི་འདི་གསུངས་སོང་། ཨ་ནི་ད་ཚུལ་ཁྲིམས་ཀྱི་ད་སྤོང་སེམས་འདི་ད་ཐོབ་པ་ར་ཤི་ན་ཨ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་འདི་བཤད་ཀྱི་འདུག་ཨ་ནི། ཨ་ནི་འདི་ནང་ལ་ཨ་ནི་ད་འདི་ངེད་ཀྱིས་ད་རིང་པོ་ཞུ་མ་དགོས་བྱས་ར། ཡང་ཨ་ད་དུས་ཚོད་སྐར་མ་7་མ་ཞུ་མ་ར། ཨ་ནི་ཨ་ད་འདི་ནང་ལ་འདི་ག་རེ། སོ་སོ་གི་ཁོང་ཁྲོ་སྐྱེ་དང་ཁོང་ཁྲོ་མི་ལ་ཁོང་ཁྲོ་སྐྱེ་དང་ཚོ་རླུང་ལངས་ཡས་ཚོ་མ། ད་འདི་བཟོད་པ་ཁོངས་ལ་འགྲོ་གི་ར། ད་འདི་གཉིས་པ་འདི་བཟོད་པ་ལ་ཡིན་ད་ར། བཟོད་པ་ད་ད་གཉིས་པ་ཟེར་ན་ད་ད་གསུམ་པ་དེ་ར་བ། བཟོད་པ་གི་ཉམས་ལེན་སྐོར་ལ། ཨ་ནི་ཁོང་ཁྲོ་འདི་ད་བཟོད་པ་ཉམས་ལེན་འདི་ད་སོ་སོ་གི་ཡང་མི་ཚང་མ་ལ་ལ་རྒྱག་རེས་རྒྱག་བསྡད་ན་ཡོང་གི་མ་ར། ཕར་ལ་རྩེ་འདི་དགྲ་འདྲ་བོ་ཅིག་ད་བྱུང་བ་རེད་བྱས། ད་འདི་ལ་རྩེ་རྒྱག་ཆོབ་བཅད་མི་ད་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ཆ་ནི་དགྲ་མང་པོ་ཆགས་འགྲོ་ར། འོ་འདི་གི་ཚབ་ལ་སོ་སོ་གི་བཟོད་པ་སྒོམ་ར། བཟོད་པ་སྒོམ་ནི་ཁོང་ཁྲོ་མ་བྱས་བྱས་ཁོང་ཁྲོ་འདི་མ་མེད་པ་བཟོས། Control anger ལབ་ད་འོ་འདི་སོང་འོ་འདི་བྱས་ནས་ཨ་ནི། འདི་གི་བཟོད་པ་གི་ད་འདི་བཟོད་པ་གི་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་རེད་བ། འོ་ཙང་བཟོད་པ་འདི་དཀའ་ལས་ཁག་ཤོས་ཡོད་ར། ནམ་རྒྱུན་སྤྱིར་བཏང་བྱས་ན་བཟོད་པ་ལྟ་བུ་དཀའ་ཐུབ་མེད་གསུང་གི་ར། ཨ་ནི་ཁོང་ཁྲོ་གཅིག་གིས་ཨ་ནི་དགེ་རྩ་ཐམས་ཅད་བཅོམ་གྱི་ཡོད་ར། འོ་འདི་སོ་སོ་གི་ད་ཁོང་ཁྲོ་རང་འགྲོ་འདྲ་བོ་བྱས་ན་ད་ངའི་དགེ་བ་འདྲ་བོ་ཏིས་ཏིས་ཁྲ་ལ་ལྷུན་པོ་བསགས་རྒྱུ་དེ་མེད་པ་ཚང་མ་ཆགས་ཀྱི་རེད་བསམ་ནས་སོ་སོ་སོ་མ་སེམས་པ་ནེམ་བྱས་ཨ་ནི་ཁོང་ཁྲོ་འདི་མ་བཅག་བྱས་ཨ་ནི་བཟོད་པ་སྒོམ་དགོས་རེད། འོ་འདི་གཅིག་ཞུ་ཡ་ཡིན་ར། ད་འདིའི་རྗེས་ལ་ཨ་ནི། ད་དཔེར་ན་ཆ་བཞག་ན་འདི་ལ་དཔེ་ཅིག་འདུག་ཨ་ལ། ད་དཔེ་ཅིག་ཡག་པོ་དཔེ་གསུངས་ད། དཔེར་ན་ཀོ་བ་གི་ས་གང་ཚང་མ་ཚེར་མ་འདྲ་བོ་ཅིག་ན་ས་ཚང་མ་ད་ཀོ་བ་གི་བཀབ་ན་བཀབ་ཚོད་ཡོད་མ་ར། བཀབ་ཐུབ་ཀྱི་མ་ར། ཨ་ནི་འདིའི་ཚབ་ལ་སོ་སོ་གི་རྐང་པའི་གི་མཐིལ་གྱི་འདི་ག་ཅིག་ཀོ་བ་གཡོགས་བྱས་ཨ་ནི་འདི་སྒང་ལ་ས་འདི་སྒང་ལ་འགྲོ་ན་རྐང་པ་ལ་ཚེར་མ་དང་སུ་འདྲ་ཟུག་གི་མ་ར། ད་ག་ནང་བཞིན་ཨ་ནི་སོ་སོ་གི་ད་མི་ལ་རྩེ་མ་རྒྱབ་པ་བྱས་ར། ཨ་ནི་སོ་སོ་བཟོད་པ་སྒོམ། སོ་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 སེམས་པ་ནེམ། སོ་སོ་སོ་སེམས་པ་བཟོད་པ་སྒོམ་ན་འདི་ཡག་པོ་ཡོད་རེད། ཨ་ནི་ད་འདི་རྗེས་ལ་ད་ བརྩོན་འགྲུས་སླེབས་འདུག་ཨ་ནི་བརྩོན་འགྲུས་འདི་ད་དཔེར་ན་ཆ་བཞག་ན་བརྩོན་འགྲུས་ཀྱི་ད་བརྩོན་འགྲུས་འདི་བརྩོན་འགྲུས་ཅན་གྱི་མདོ་ལ་ཨོ་རྒྱན་པོ་གསུངས་པ་རང་བཞིན་ན་བརྩོན་འགྲུས་ཡག་པོ་བྱས་པ་བཞིན་ན་ཨ་ནི་ལྷ་ཚངས་པ་ལ་སོགས་པ་ད་འདི་ཚོ་ཁོང་ཚོ་ཞི་གནས་སྒོམ་སྒོམ་སྒོམ་ཨ་ནི་ལྷ་ལ་སྐྱེས་ར། ལྷ་ཡི་རྒྱལ་པོ་ལ་སྐྱེས་ར། ཁོང་ཚོ་བསམ་གཏན་དང་པོ་འགྲོ་ལྷ་ཚངས་པ་འོ་འདི་ད་སོ་སོ་བརྩོན་འགྲུས་བྱས་བྱས་བྱས་ད་སོ་སོ་གི་སྒོམ་བརྩོན་འདི་སྒོམ་ནི་བསམ་གཏན་དང་པོ་འདི་ཐོབ་ར། འོ་འདི་གི་རྒྱལ་པོ་ཆགས་ར། འོ་འདི་ནང་བཞིན་བྱས་ནས་ཨ་ནི་སོ་སོ་གི་བརྩོན་འགྲུས་བྱེད་དགོས་རེད། ག་རེ་ཡིན་ནའི་ད་ང་ཚོ་ཆོས་སྒྲུབ་པ་ལ་ད་ནང་ཆོས་སྦྱང་དགོས་ར། ནང་ཆོས་སྦྱང་ནས་ད་ཏིས་དཀའ་ལས་ཁག་པོ་འདུག་ལབ་ནས་གཡུག་མ་བཞག་བྱས་ཉི་མ་རྟག་པར་སོ་སོ་ཏིས་ཏིས་ཏིས་བརྩོན་འགྲུས་བྱེད་ནས་བྱེད་ན་ད་སོ་སོ་ཡག་པོ་ཆགས་ཀྱི་ར། འོ་འདི་ནང་བཞིན་བྱས་ནས་ད་ང་ཚོ་ད་ཚང་མ་ནང་ཆོས་སྦྱང་ནས་ད་སེམས་ཅན་གྱི་དོན་དུ་རྗེས་མ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་བྱས་ཨ་ནི་བྱང་ཆུབ་སེམས་འདི་ཉམས་ལེན་བྱས་སྟོང་ཉིད་ཉམས་ལེན་བྱས་འདི་འདྲ་གསུང་གི་ཡོད་ར། ད་དེ་ཚོ་ཧ་ད་མ་ཤེས་ནས་ད་སོ་སོ་ག་ལེ་ག་ལེ་ག་ལེ་སྦྱང་ནས་ད་སོ་སོ་བརྩོན་འགྲུས་བྱས་ན་ཨ་ནི་ཁོ་ཡག་པོ་ཆགས་འགྲོ་ར་ག་ལེ་ག་ལེ། འོ་འདི་གཅིག་ཞུ་ཡ་ཡིན་ར། འདི་ང་རང་གི་ད་བསམ་བློ་དེ་ཞུ་ཡ་ཡིན། ཨ་ནི་འོ་འདི་བྱས་ཨ་ནི་འདི་ནང་ལ་ད་འདིའི་རྗེས་ལ་ཨ་ནི་བསམ་གཏན་སླེབས་འདུག་ད་བསམ་གཏན་ལ་ད་སྒོམ་རྒྱག་ཡ་ཡོད་ར། ད་སྒོམ་རྒྱག་ཡ་དེ་བསམ་གཏན་འདི་ད་བསམ་གཏན་འདི་སྒོམ་རྒྱག་ཡ་དེ་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཁ་སང་དགེ་བཤེས་ལགས་ཀྱིས་གསུངས་ས། ཨ་ནི་བསམ་གཏན་དང་པོ་ལྷ་ཚངས་པ་དེ་ཚོ་ད་བརྩོན་འགྲུས་བྱེད་བྱེད་བྱེད་ད་བསམ་གཏན་གྱི་སྒོམ་རྒྱབ་རྒྱབ་རྒྱབ་བྱས་ནས་ད་ཁོང་ག་ནས་སྒོམ་རྒྱབ་རྒྱབ་བྱས་ནས་ཨ་ནི་ཁོ་རང་ད་ལྷ་བསམ་གཏན་དང་པོ་གི་ཨ་ནི་ལྷ་ལ་སྐྱེ་བ་ལེན་ར། རྒྱལ་ཁམས་འདི་ག་རེ་རྒྱལ་པོ་ལ་ཆགས་ར། འོ་འདི་བྱས་ནས། ཨ་ནི་ང་ཚོ་ད་བསམ་གཏན་སྒོམ་ལ་ད་ན་མ་ཎི་ད་འདི་ད་ང་ཚོའི་ནམ་རྒྱུན་ས་ནས་ཞལ་འདོན་སྐྱོར་དགོས་ར། ཞལ་འདོན་སྐྱོར་ཨ་ནི་སེམས་པ་འདི་ཁོ་ཡ་ག་ག་ས་ལ་ཕྱིན། སོ་སོ་གི་བཟླས་བརྗོད་མ་ཎི་བགྲང་བྱེའུ་བྱེད་ནས་ད་སེམས་འདི་འཁྱམས་བསྡད་ན་ཨ་ནི་ཁོ་ཏག་ཏག་ཅིག་བསྡད་ཀྱི་མ་ར། ཨ་ནི་འདི་སྨྱུང་གནས་འདྲ་ཅིག་བཏང་ཁ་ལག་མ་ཟ་བསྡད་བསྡད་བསྡད་སེམས་འདི་ག་ག་ས་ལ་བཏང་ནས་བཞག་ན་ཨ་ནི་སེམས་རྐྱང་ལང་ཤོར་ནི་ག་ག་ས་འགྲོ་ར། ཨ་ནི་འོ་འདི་བྱས་ནས་ཨ་ནི་སོ་སོ་ལ་ཕན་ཐོགས་ཀྱི་མ་རེད། ཨ་ནི་འདི་དཀའ་ཐུབ་འདི་ད་ཆོ་མེད་རྒྱུ་ཆགས་ཀྱི་ར། འོ་འདི་བྱས་ནས་འདིའི་ཚབ་ལ་སོ་སོ་གི་ཕ་སོ་སོ་སྒོམ་ཉམས་ལེན་བྱེད་པ་རེད་ཟེར་ན་ཁོ་སོ་སོ་ཡག་པོ་བྱས་ནས་བསྡད་ས་ཆ་ག་ལ་སེམས་དེ་རྩེ་གཅིག་ཏུ་གནས་ནས་ཡག་པོ་བྱས་ནས་བྱེད་ན་ད་བསམ་གཏན་འདི་ཚོ་བསམ་གཏན་སྒོམ་གྱི་ནང་ལ་ཚུད་ཀྱི་རེད། འོ་འདི་བསམ་གྱི་འདུག་ཨ་ནི་འོ་འདི་འདྲ་བྱ་ཅིག་ཡིན་ས་རེད། ཕལ་ཆེར་དགེ་བཤེས་ལགས་ངེད་ཀྱིས་ད་མདོར་བསྡུས་འགྲོ་ཞུས་ལ། ཨོ་ཡ། འགྲིག་གི་འདུག་འགྲིག་གི་འདུག་ལ། ཐུགས་རྗེ་ཆེ། དཔེ་ཡག་པོ་བཤད་སོང་། དོན་དག་དེ་རྡོག་རྡོག་འདྲ་བོ་བཟོས་བྱས་དཔེ་གོ་བདེ་བོ་དཔེ་ཡག་པོ་བཤད་སོང་། ཨོ་ཐུགས་རྗེ་གནང་། ཨ་ནི་བཤད་པའི་སྐབས་ལ་དེ་མ་འགྲིག་ན་འགྲིག་དགོས་ཡ་གང་ཡོད་མ་རེད། ང་ཚོ་དེ་ལ་སྦྱོང་བརྡར་བྱས་བསྡད་ཡོད་རེད། ཁོ་འགྲིག་དགོས་ཡ་ཅི་ཡོད་མ་རེད། ཨ་ནི་ཁོ་དེ་ཡི་འགྲིག་པ་ཅིག་ཤེས་ཀྱི་མི་འདུག་བསམ་པ་ཡིན་ན་བསམ་མཁན་ཁོ་རང་ནོར་འཁྲུལ་རེད། ང་ཚོ་དེ་ལ་སྦྱོང་བརྡར་བྱས་བསྡད་ཡོད་རེད། དེ་རེད་རོ། དེ་ནི་གཅིག་ཁྱོད་རང་ཚོ་ལ་དེ་རེད། ཨ་ནི་མིན་ན་ཁྱོད་རང་ཚོ་ང་ཚོ་འདི་ལ་སློབ་ཚན་མར་འགྲོ་བསྡད་པའི་སྐབས་ལ། སོ་སོ་དྲི་བ་ག་རེ་གཏོང་ཡ་ཡོད་ན་གཏོང་དགོས་རེད་རོ། ག་རེ་ཟེར་ན། དོན་དག་ཡིན་ན་རེད། ཚིག་ཡིན་ན་རེད། མཚམས་རེ་མཚམས་རེ། ཨའོ་ད་ང་དེ་དྲི་བ་གཏོང་བ་ཡིན་ན་ཕལ་ཆེར། ཁོ་རང་ལ་ཤེས་ཡ་ཡོད་ས་མ་རེད། ཨེ་འདྲ་འདྲ་བྱས་པ་ཡིན་ན་དེ་ནས་ཡང་ཡག་པོ་འོང་ས་མ་རེད། དེ་འདྲ་བསམ་དགོས་ཡ་ཅི་ཡོད་མ་རེད། ད་དྲི་བ་ག་ཚོད་གཏོང་ཐུབ་ན། སོ་སོ་གི་ཐོབ་ཐང་རེད། དྲི་བ་ག་ཚོད་གཏོང་ཐུབ་པ་ཡིན་ན། ཨ་ནི་ཀྱི་སློབ་ཚན་ཉན་མཁན་ངོས་ནས་ཡག་ཤོས་ཀྱི་དེང་སང་ཡིན་ན་དེ་བརྩི་གི་རེད། ད་ང་ཚོ་དགོན་པ་ཁག་ལ་དེང་སང་ཡིན་ན་ཨ་ནི་དགེ་རྒན་སློབ་ཁྲིད་ཁྲིད་པའི་སྐབས་ལ་མིའི་དྲི་བ་ནག་པོ་ག་ཚོད་གཏོང་ཐུབ་པ་ཡིན་ན་སློབ་ཕྲུག་ཡག་ག་དེ་བརྩི་གི་རེད། ད་གང་ལྟར་དེ་ཡག་ག་བརྩི་གི་རེད། ད་མི་ལ་དྲི་བ་མ་གཏོང་དེ་དེ་གས་དེ་དེ་ས་མ་བཞག་བཞག་རེད། ད་ག་རེ་ཟེར་ན་དྲི་བ་ག་ཚོད་ས་ས་ནག་པོ་གཏོང་ཐུབ་ན་དེ་ཡག་ག་བརྩི་གི་རེད། ད་དེ་འོ་དེ་ཅི་དེ་ཁྱོད་རང་ཚོ་དྲི་བ་ག་ཚོད་ས་ས་ཡོད་ན་གཏོང་དགོས་རེད། ང་རང་གི་ཤེས་ཚོད་དཔག་ཚོད་བྱེད་གི་ལན་དེ་རྒྱག་ཐུབ་ད་རེད། ཡང་100%་ཐམ་པ་གང་ག་རྒྱག་ཐུབ་པའི་ངེས་པ་ཡོད་མ་རེད། ཁོ་ག་རེ་ཟེར་ན། སངས་རྒྱས་ནི་མ་རེད། ང་རྒྱག་ཐུབ་མ་སོང་ཟེར་བ་ཡག་གི་ཡོད་མ་རེད། ང་རང་རྒྱག་མ་ཐུབ་རོགས་དེ་གི་ཧ་སོ་ཡ་ཡོད་མ་རེད། ཁྱོད་རང་ཚོ་ཧ་སོ་ཡ་ཡོད་མ་རེད། ལྟ་མཁན་དེ་ཚོ་ཧ་སོ་ཡ་ཡོད་མ་རེད། ཁོ་ལན་རྒྱག་ཐུབ་མ་སོང་ཟེར་གི་ཡོད་མ་རེད། འོ་དེ་རེད། ད་ང་ཚོ་སློབ་ཚན་དེ་མར་འགྲོ་གི་ཡིན་ད། ཁ་སང་ཕལ་ཆེར། དགེ་བཤེས་ལགས་ངས་ད་གིན་སྔོན་ལ་ང་རང་གི་སྦྱོང་བརྡར་ཅིག་བྱས་ནས་རི་ཀོར་ཌིང་ཅིག་བྱས་ཡིན་པ། སྐར་མ་བདུན་བརྒྱད་ཅིག་འགྲོ་སོང་། ཏག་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 རེད། ད་འདི་རེད། ད་ང་ཚོ་ད་ཕ་རོལ་ཏུ་ཕྱིན་པ་རག་ལུས་པ་རག་ལུས་པ་ཟེར་ལབ་ཡོང་དུས། ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་ཅིག་རོགས་ང་ཚོ། ཨ་ནི། སྦྱིན་པ་མེད་ན། མེད་ཐབས་མེད་རེད། ཚུལ་ཁྲིམས་མེད་ན་མེད་ཐབས་མེད་རེད། བཟོད་པ་མེད་ན་མེད་ཐབས་མེད་རེད། བརྩོན་འགྲུས་མེད་ན་མེད་ཐབས། བསམ་གཏན་མེད་ན་མེད་རེད། ཤེས་རབ་མེད་ན་མེད་ཐབས་མེད་རེད་ཟེར་ཡ་ཅིག་ད་ཕ་རོལ་ཏུ་ཕྱིན་པ་དྲུག་མེད་པ་ཡིན་ན། ཨ་ནི་སངས་རྒྱས་ཡ་ཡོད་མ་རེད་ཟེར་བ་ཅིག་ལབ་ཡོད་ར། ད་དེ་ཅིག་འོང་དུས་དྲུག་པ་དེ་ལ། ཤེས་རབ་སེམས་ལ་རག་ལུས་པ་ནས་ཟེར། ད་ཤེས་རབ་ཟེར་བ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་ཟེར་ན་མ་ཟེར་ན། ཤེས་རབ་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་ས་དེ་ག་བ་ལ་ཐུག་ཏུ་ཡོད་རེད་ཟེར་ན་སེམས་རང་ལ་ཐུག་ཏུ་ཡོད་རེད། ད་གཙོ་བོ་སེམས་རང་ལ་ཐུག་ཏུ་ཡོད་རེད། ད་གང་ག་མཐར་གཏུགས་ན་ནང་ཆོས་ཟེར་བ་དེ་སེམས་ལ་ཐུག་ཏུ་ཡོད་རེད་ཟེར་བ་ཅིག་ཅིག་རེད་བ། ད་དེ་ཅིག་འོང་དུས་དང་པོ་དེ་ལ། གང་གི་ཆོས་ཀྱི་དང་པོ་མཆོག་སེམས་ཀྱི་བཟང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདུག་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་བ། ད་འདི་བྱེད་འོང་དུས། གང་གིས་ཟེར། ད་གང་གིས་ཟེར་དུས་ངེད་ཚོ་གང་གིས་ཟེར་བ་དེ། གང་ཟེར་བ་དེ་མཚམས་མཚམས་ལ་འདི། གང་ཟག་ལ་གོ་ཡོང་གི་རེད། མཚམས་མཚམས་ལ་ཆོས་ལ་གོ་ཡོང་གི་རེད། དེ་དབྱིན་ཇི་གི་ནང་ལ་ངེད་ཚོ་that་ཟེར་ཡ་ཅིག་ལབ་ཡོད། ཨ་ནི་ཡ་ཅོག་དེ་བ་མིང་ཚིག་ཅིག་ལབ་ཅིག་མཚམས་མཚམས་ལ་who་ཟེར་བའི་སོང་ན་མཚམས་མཚམས་which་ཟེར་བའི་སོང་ན་གང་ལྟར་མིང་ཚབ་ཅིག་བེད་སྤྱོད་གཏོང་ཡོད་དེ་སོང་ནི་རེད། ད་དེ་གང་གིས། ཆོས་ཀྱི་དང་པོ་མཆོག་ཟེར་བ་དེ་ད་ད་ལྟ་དེ་གང་ཟག་ལབ་པ་རེད་བ། ཉམས་ལེན་པ། ཉམས་ལེན་པ་དེ་གིས་ཆོས་ཀྱི་དང་པོ་མཆོག་ཟེར་དུས་ཆོས་ཀྱི་སྙིང་པོ་རྡོག་རྡོག་དེ་ལབ་པ་རེད་བ། ཆོས་ཀྱི་སྙིང་པོ་དོན་དག་དོན་ཟེར་བ་དེ་ཨ་ནི་དོན་དག་ལབ་པ་རེད། མཆོག་ཟེར་བ་དེ་ཡག་ཤོས་ཡག་ཤོས་ཅིག་ལབ་པ་རེད། སྙིང་པོ་ཡག་ཤོས་ཨ་ནི་མཆོག་ཏུ་གྱུར་པ་དེ། སེམས་ཀྱི་བཟང་དེ་མ་ཤེས་ན། སེམས་ཀྱི་བཟང་ཟེར་དུས་ངེད་ཚོ་ད་དེ་མ་རེད། གནད་འགག་ཟེར་དགོས་ཟེར་བའི་སོང་ནི་ར། བཟང་བ་ཟེར་ལབ་ར། ངེད་ཚོ་ག་ལ་རེད། གདམས་ངག་ཟེར་བའི་སོང་འདྲ། ག་རེ་ཟེར་རེད། དབྱིན་ཇི་སྐད་ལ་ག་ལབ་འདུག་བཟང་བ་ཟེར་ལབ་ཡོང་དུས། ངེད་ཚོ་བཟང་བ་ཟེར་བ་དེ་security་ཟེར་ཡ་དེ་མ་རེད། method་ཟེར་གི་མ་རེད། གནད་འགག་འདྲ་བོ་ཅིག་སེམས་ཀྱི་གནད་འགག་important་འདྲ་བོ་ཅིག་ཡོད་ར། དེ་མ་ཤེས་ན་ཟེར་བ། ག་རེ་ཟེར་ན། གནད་འགག་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདུག་ཀྱང་། བདེ་བ་ཐོབ་པར་འདུག་སྡུག་བསྔལ་གཞོམ་ཟེར་དུས་སྡུག་བསྔལ་མེད་པ། destroy། ཡང་ན་སྡུག་བསྔལ་གཞོམ་ཟེར་བ་དེ་remove་བྱེད་འདུག་འདུག་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་བ། ཨ་ནི། ད་བདེ་བ་ཐོབ་པར་འདུག་སྡུག་བསྔལ་སྤོང་བར་འདུག་ཨེ་འདྲས་ཀྱི་འདུག་པ་ཡོད་ན་ཡང་། སེམས་ཀྱི་གནད་འགག་ཨ་ནི་བཟང་བ་དེ་ཧ་མ་གོ་ན། ཨ་ནི་དེ་འདྲའི་གི་གང་ཟག་དེ། དོན་མེད་ཇི་ལྟར་འཁྱམས་ཟེར་དུས་འཁོར་བ་ལ་སྡུག་བསྔལ་གྱིས་ཡང་ཡང་འཁོར་བསྡད་ཀྱི་རེད། ཇི་ལྟར་ཟེར་དུས་སྡུག་བསྔལ་གྱིས་ཡང་ཡང་འཁོར་བསྡད་ཀྱི་རེད་ཟེར་བ། འཁོར་བ་ལ་སྡུག་བསྔལ་ཡང་ཡང་གྱིས་འཁོར་བསྡད་ཀྱི་རེད། ཇི་ལྟར་འཁྱམས་ཟེར་ལབ་ཡོང་དུས་འདི་རེད་དོ། ག་བ་འགྲོ་སོང་ད་འདི། ཡ། འབྲས་མེད་ཟེར་བ་དེ་གོང་དུ་ཇི་ལྟར་ཟེར་དུས་འབྲས་བུ་མེད་པ། རི་ཟལ་མེད་པ། གང་ལྟར་ག་སེ་ག་སེ་ཟེར་ག་སེ་ཟེར་ཨ་ནི་དཀའ་ལས་བརྒྱབ་ན། ད་དེའི་སེམས་ཀྱི་བཟང་བ་དེ་ག་རེ་ལ་ཟེར་ན། སྟོང་པ་ཉིད་རྟོགས་པ། བདག་མེད་པ་རྟོགས་པ། མི་རྟག་པ་རྟོགས་པ། བདེན་པ་བཞི་རྟོགས་པ། བདེན་པ་གཉིས་ཧ་གོ་བ། འདིའི་གི་གནད་འགག་དེ་ཧ་མ་གོ་ན། སྤྱིར་སྡུག་བསྔལ་མེད་པ་སོགས་འདུག་བདེ་བ་ཐོབ་པར་འདུག་ཀྱང་ག་རེ་དང་ག་རེ་བྱས་པ་ཡིན་ན་འབྲས་བུ་ཡོད་མ་རེད་ཟེར་རུང་འབྲས་བུ་ཐོབ་ཡ་ཡོད་མ་རེད། གནད་འགག་ཏུ་མགོ་མ་ཚུགས་ན་ཨ་ནི། ད་འདི་ལ་མདོ་ག་རེ་ཟེར་ན་གང་གིས་ཟེར་དུས་མི་དེ་སུ་དང་སུ་ཡིན་པ་ཡིན་ན་རོ། ཆོས་ཀྱི་དང་པོ་མཆོག་ཟེར་དུས་ཆོས་ཀྱི་སྙིང་པོ་རྡོག་རྡོག་དེ་སེམས་ཀྱི་བཟང་དེ་མ་ཤེས་ན་སེམས་ཀྱི་བཟང་བ་གནད་འགག་རྡོག་རྡོག་དེ་བདག་མེད་པ། སྟོང་པ་ཉིད། མི་རྟག་པ། བདེན་པ་བཞི། བདེན་པ་གཉིས། དེ་འདྲའི་གི་གནད་འགག་དེ་ཧ་མ་གོ་ན། བདེ་བ་ཐོབ་པར་འདུག་ཟེར་བ་སོ་སོ་བདེ་བ་ཅིག་ཐོབ་འདུག་པ་དང་། སྡུག་བསྔལ་གཞོམ་པར་འདུག་ཟེར་དུས་སྡུག་བསྔལ་རི་མུབ་སྡུག་བསྔལ་སྤོང་བ་ཙམ་བསྟན་པ་ཡོད་ཀྱང་། དེ་དག་དོན་དག་མེད། དོན་མེད་ཟེར་དུས་དོན་དག་ག་གེ་ཅིག་ཡོད་མ་རེད། འབྲས་བུ་མེད་པར་འཁྱམས་བསྡད་ཀྱི་རེད། གལ་སྲིད་དཀའ་ལས་བརྒྱབ་པ་ཡིན་ན་ད་གང་ལྟར་འདི་རེད་རེད་བ། དོན་དག་རྡོག་རྡོག་ད་ག་ལབ་ཡོད་རེད་ཟེར་བ་ཡིན་ན། ཆོས་བྱེད་པ་ལ། དང་པོ་དེ་ཆོས་བྱེད་ཡག་ད་ཧ་གོ་དགོས་རེད་ལབ་ཡོད་རེད་བ། ཆོས་ཟེར་བ་དེ་ག་རེ་རེད་འདུག་ཧ་གོ་དགོས་རེད་ལབ་ཡོད་རེད། ད་ཆོས་བྱེད་ཀྱི་ཡོད་ཟེར་ལབ་ཡོང་དུས། དཔེར་ན་ཆོས་བྱེད་ཀྱི་ཡོད་ཟེར་ལབ་དུས་ཆོས་ག་འདྲས་ཅིག་བྱེད་དགོས་རེད། དེ་ཧ་གོ་དགོས་ཡོད་རེད། སྦྱིན་པ་གཏོང་བ་དང་ཚུལ་ཁྲིམས་བསྲུང་བ་དང་བཟོད་པ་སྒོམ་པ་དང་བརྩོན་འགྲུས་བརྩམ་པ་དང་ཨ་ནི་བསམ་གཏན་སྒོམ་པ་དང་ཤེས་རབ་ལ་ཉམས་ལེན་བྱེད་པ། ཨ་ནི་དེ་འདྲའི་སློབ་སྦྱོང་བྱེད་པ། དེ་འདྲས་ཀྱི་ཧ་གོ་དགོས་རེད། ཧ་མ་གོ་ན་ཁྱོད་རང་སྨྱུང་གནས་དེ་དེ་ཡོད་ཟེར་ཡ་འདྲ་བོ་འདྲ་ད། ཨ་ནི་ཞལ་འདོན་སྐྱོར་དེ་ཡོད་ཟེར་ཡ་འདྲ་བོ་འདྲ་ད། ག་གེ་གི་མགོ་མ་ཚོས་རྨོངས་དད་རྐྱང་རྐྱང་ཆོས་བྱེད་དེ་ན། ད་ཞུ་ཞུ་ཡོད་མ་རེད། འཁོར་བ་ལ་ཡོང་ནས་ཡོང་དུ་འཁོར་བསྡད་ཀྱི་རེད། ཞེ་དྲག་ཞེ་དྲག་ཕན་གྱི་མ་རེད། ད་དེའི་དོན་དག་རྡོག་རྡོག་འདྲ་བོ་དེ་ག་ལབ་ཡོད་ཟེར་ན། ཆོས་བྱེད་པ་ལ་དང་པོ་སློབ་སྦྱོང་བྱེད་དགོས་རེད། དང་པོ་མགོ་ཚོས་དགོས་རེད། ཆོས་བྱེད་ཡག་ག་རེ་ག་རེ་རེད་འདུག་ཧ་གོ་དགོས་རེད། བདག་མེད་ཟེར་དུས་ག་འདྲས་ཅིག་རེད་ཤག་སྟོང་ཉིད་ཟེར་དུས་ག་འདྲས་ཅིག་རེད་ཤག་ཐར་པ་ཐོབ་པ་ལ་ག་རེ་ཉམས་ལེན་བྱེད་དགོས་འདུག་ཉམས་ལེན་བྱེད་སྟངས་ག་འདྲས་བྱེད་དགོས་འདུག་ཐམས་ཅད་མཁྱེན་པ་ཐོབ་པ་ལ་ཉམས་ལེན་ག་འདྲས་བྱེད་དགོས་འདུག་ད་འདི་ཚོ་ཧ་མ་གོ་ན། ཨེ་འདྲས་ཅིག་ཡོད་རེད་ལབ་ཡིན་མ། ངས། མི་གིས་སྒོམ་རྒྱབ་དེ་ཡིན་ས་རོ། སྒོམ་རྒྱབ་དེ་ཡིན་ས་རོ། སྒོམ་རྒྱབ་དེ་དུས་ཁོ་སྒོམ་རྒྱབ་དེ་བ་དེ་ལ་ཆོས་ཡོད་རོ། ད་ཁོ་རང་དགེ་བ་གང་ལ་གང་འཚམ་ཅིག་བསགས་དེ་ཡོད་རོ། ཁོ་རང་གི་སྒོམ་རྒྱབ་ཨ་ནི་ཉམས་ལེན་འདྲ་བོ་བྱེད་དེ་དེ་ཡིན་ས་རོ། དེ་དེ་བའི་སྐབས་ལ་ཁོ་རང་གི་དགེ་བ་བསགས་བཞག་ཆོག་ཅིག་ཡོད་རོ། ད་དེའི་དོན་དག་ཆོས་དང་དོན་དག་རྡོག་རྡོག་ཧ་གོ་ཡོད་མ་རེད། ད་ཧ་མ་གོ་བའི་དབང་དུ་གཏོང་ཞིག་རོ། ད་དེ་ཨ་ནི་མི་གཅིག་གིས་ག་རེ་བྱེད་འདུག་ལབ་ཡིན་ས་རོ། སྒོམ་རྒྱབ་དེ་ཡོད་ལབ་ས་རོ། སྐྱག་པ་སོགས་ལབ་ཡིན་ས་རོ། ཨ་ནི་ཁོང་ཁྲོ་ཞེ་པོ་ལངས་ཡིན་ས་རོ། ཨ་ནི་ཁོ་རྒྱུག་ཡོང་དུས། ཁོ་གི་སྒོམ་རྒྱབ་བྱ་ཆོག་དགེ་བ་དེ་ཐམས་ཅད་ཁོང་ཁྲོ་སྐྱེས་ཀྱིས་འཇོམས་འགྲོ་གི་རེད་ལབ་འདུག་ཁོང་ཁྲོ་ཟེར་བ་དེ་ཁ་འཐོར་བྱེད་དགོས་ཀྱི་རེད་མ་གཏོགས་པ་ལ། ཨ་ནི་སོ་སོ་གི་དཀའ་ལས་རྒྱབ་བྱ་ཆོག་ག་ཚད་བསགས་སུ་ཡོད་ན་བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་ཁོང་ཁྲོ་སྐྱེས་ཀྱིས་འཇོམས་འགྲོ་གི་རེད་ལབ་སོང་། འོ་འདི་ཚོ་ཧ་གོ་དགོས་ཡོད་རེད། ག་རེ་ཟེར་བ་ཡིན་ན། ཁོང་ཁྲོ་དེ་ཚོ་ཁ་འཐོར་བྱས་ནས་མ་བྱེད། ཨ་ནི་སྒོམ་རྒྱབ་དེ་ཡོད་ཟེར་ན་ཕན་ཐོགས་ག་གེ་ཡོད་མ་རེད། དེ་གེ་ཁྱོད་ཀྱི་ཕན་ཐོགས་མ་རེད། གནད་འགག་དེ་ཚོ་ཧ་གོ་དགོས་རེད། ཆོས་བྱེད་ཐོག་ཏུ་འགོ་ཚུགས་དགོས། ཆོས་བྱེད་ཐོག་ཏུ་ཧ་གོ་བ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ། གནད་འགག་ཏུ་འགོ་ཚུགས་དགོས་རེད། འོ་འདི་ལབ་ཡོད་རེད་རོ། ད་ན། ད་བདག་མེད་པ་དང་སྟོང་པ་ཉིད་དང་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པ་དེ་ཧ་གོ་དགོས་རེད། ཨ་ནི་དེ་ནས་མ། སྐྱེ་སོགས་ཀྱི་བློ་དང་དེ་ནས་མ། ཨ་ལས་ཡོང་ན། ཕུར་སྒྲོལ་མ་ལོག་ན་འགྲིག་འདུག་ད། མུར་བྱས་བྱ་ཁྱོད་ཚོ་གང་ག་སྒྲ་བཀག་བྱ་གང་ག་ཕུར་སྒྲོལ་མ་ལོག་བྱ་སྒྲ་བཀག་བྱ་ཨེ་འདྲ་ཅི། ནེམ་གོག་ཏུ་སྒྲ་བཀག་བྱ་མུར་བྱས་བྱ། ཤེས་རབ་ཀྱང་སེམས་ལ་རག་ལས་ཏེ། གང་ཟག་གང་གིས་ཆོས་ཀྱི་གཙོ་བོའམ་དོན་པོ་མཆོག་ཏུ་གྱུར་པ་སྣོད་མིན་ལ་མི་བརྟེན་པས་ན་སེམས་ཀྱི་གསང་བ་དོན་དམ་པའི་བདེན་པ་འདི་མ་ཤེས་ན་བླ་ན་མེད་པའི་བདེ་བ་ཐོབ་པ་དང་། འཁོར་བའི་སྡུག་བསྔལ་གཞོམ་པར་འདོད་ཀྱང་དེ་དག་འདོད་པའི་དོན་མེད་པ་གྱི་ནར་རང་གར་འཁྱམས་པའི་ཤེས་རབ་སེམས་ལ་རག་ལས་པའོ། འོ་ཡ། གསུམ་པ། འོ་འགྲིག་སོང་། ག་འདྲ་རེད་འདུག་ཟེར་ན་ད། ཤེས་རབ་ཟེར་བ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅེས་ཟེར་བ་ཞིག་ལབ་འདུག་ཟེར་བ་ངས་ཚོ་ད་ལྟ་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་ཕ་རོལ། ཤེས་རབ་ཕ་རོལ་ཏུ་ཕྱིན་པ་ཞིག་ལབ་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ། དོན་དག་རྡོག་རྡོག་གནད་འགག་དེ་སེམས་རང་ལ་ཐུག་བསྡད་ཡོད་ད་ཟེར། རག་ལས་ཟེར་དུས་སེམས་རང་ལ་depend on the སེམས་ལ་ཐུག་བསྡད་ཡོད་ད་ཟེར་རོ། ག་ཚད་ག་འདྲ་རེད་ཟེར་ན། ད་གིན་གང་ཟག་ཟེར་འདུག་གང་གིས་ཟེར་བའི་རྩ་བའི་གི་ཚིག་དེ་ལ་གང་ཟག་ཟེར་དུས་being ཟེར་ཡ་དེ་ལ་འོ་ར། གང་ཟག་གང་གིས། གང་ཟག་དབྱིན་ཇི་གི་ནང་ལ་whoever ཟེར་ཡ་ཅོ་སུ་དང་སུ་ཡིན་པ་ཡིན་ན་ཟེར་བ། ཆོས་ཀྱི་གཙོ་བོ། དང་པོ་ཟེར་བ་དེ་ད་ལྟ་ཚིག་ལ་འགྲེལ་བ་ག་རེ་བརྒྱབ་འདུག་ཟེར་ན། ཆོས་ཟེར་ཡ་དེ་གི་གཙོ་བོ། དོན་དག་རྡོག་རྡོག་འདྲ་བོ་དེ་ཐུག་ས་སུ་ལ་ཐུག་དེ་ཟེར་ན། མཆོག་ཏུ་གྱུར་པ་ཟེར། མཆོག་ཏུ་གྱུར་པ་ཟེར་བ་དེ། ཆོས་དོན་དག་རྡོག་རྡོག་མཆོག་ཏུ་གྱུར་པ་དེ། སྣོད་མིན་ལ། སྣོད་མིན་ཟེར་བའི་གི་ཚིག་དེ་ཨེ་འདྲས་ཀྱི་བེད་སྤྱོད་མང་ཡོང་ནས་ཡོང་དུ་གཏོང་གི་རེད་ང་ཚོ། སྣོད་མིན་པ་ཟེར་ལབ་དུས་སྣོད་ཟེར་བ་དེ་ང་ཚོ་ཁ་ལག་བླུགས་ས་དེ་རང་ལ་ལབ་ཡོད་རེད། སྣོད་ཟེར་བ་དེ། སྣོད་ཟེར་བ་དེ་དེ་ལ་དཔེ་རྒྱག་ཡོད་རེད། ང་ཚོ་ཁ་ལག་བླུགས་ས་སྣོད་ཟེར་ཡ་རྒྱུ། འོ་དེ་སྣོད་མིན་པ་ཟེར་ལབ་ཡོང་དུས་ག་རེ་ཟེར་ན། ཨ་ནི་ཁ་ལག་བླུགས་ས་ཨི་ཁུང་བེད་དེ་ཀྱོག་ཅིག་ཡོད་པ་ཡིན་ན། དེའི་ནང་ལ་ཁ་ལག་བླུག་ཡ་ཡོད་མ་རེད། ཁ་ལག་བླུག་ན་གང་ག་དེ་ལ་མར་ཟག་འགྲོ་གི་རེད། སྣུམ་མིན་པ་དེ་ལ་ཟོམ་བཞག་རེད་རེད་བ། སྣུམ་ཁ་ཕབ་བཞག་ཆོག་ཀྱང་ལྟ་བུ་ཅིག་ཡོད་རེད་ཟེར་ལབ། དེའི་ནང་ལ་ཁ་ལག་བླུག་པ་ཡིན་ན་ནང་ལོགས་ལ་ཁྱོན་ནས་འཛུལ་གི་མ་རེད། སྣུམ་ཁ་ཕབ་ཀྱོག་ཟེར་ལབ་རེད། འོ་འདི་འདྲའི་གང་ཟག་ཅིག་ཡོད་རེད། གལ་སྲིད་ལབ་ན་མ་ཉན་མཁན་ཅིག་ཡོད་རེད། འདི་ལ་ཆོས་བཤད་ཡ་ཡོད་མ་རེད། ཆོས་བཤད་ནས་ཕན་ཐོགས་མ་རེད། དེའི་རིགས་དེ་ལ་སྣུམ་ཁ་ཕབ་པ་ལྟ་བུ་ཟེར་ལབ་རེད། སྣུམ་ཁ་ཕབ་པ་ལྟ་བུ་དེ་ལ་ཆོས་བཤད་ནས་ཕན་ཐོགས་ཡོད་མ་རེད། གལ་སྲིད་ལབ་ན་ཉན་གི་མ་རེད། འདི་འདྲའི་རེད་བ། ཁ་ཤས་ཀྱིས་ཨ་ནི་ཀྱེ་ཆོས་དེ་ཅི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 ་རེད་ཟེར་ལབ་ན། ད་དེ་ཚོ་གང་ཞིག་ཆོས་ཟེར་བ་དེ་ཚོ་སུས་སྐྱེ་བ་ཕྱི་མ་ཚོ་སུས་མཐོང་ཡོད་རེད། ད་དེ་ཚོ་གང་ཞིག་ཟེར་ཡག་ཅིག་རེད་ཅིག་འདུག་འོ་འདིའི་རིགས་དེ་ཚོ་ལ་ཆོས་བཤད་ནས་ཕན་ཐོགས་ཡོད་མ་རེད། སྣུམ་མེད་པའི་གི་གང་ཟག་རེད། སྣུམ་ཁ་ཕབ་པ་ལྟ་བུ་རེད་ཅིག་ལབ། དེ་གཅིག་བྱས། རེད་བ། སྣུམ་མེད་པ་ལ་ཟོམ་བྱེད་དགོས་རེད། སྣུམ་ཁ་ཕབ་པ་དང་ཁ་ཕབ་པ་ལྟ་བུ་གཅིག་བྱས། སྣུམ་མེད་པ་དེ་ལ། ད་སྣུམ་གཉིས་པ་དེ་ལ། སྣུམ་ཞབས་དོར་བ་ཟེར་ལབ། ཞབས་ཟེར་དུས་ཨེ་འདྲ་གི་ཨི་ཁུང་ཕེག་དེ་ཅོག་སུ་ཡོད་ར། ད་དོར་ཟེར་དུས་ར་ད་ད་ད་ན་རོ་དོར་དོར་ཟེར་དུས་ཞབས་ཨེ་འདྲ་དོར་བཞག་ཅོག་ཨི་ཁུང་ཕེག་དེ་ཅོག་ཅིག་ཡོད་རེད། འདི་ལ་སྣུམ་ག་ཚད་ས་ཁ་ལག་ག་ཚད་ས་སུ་བླུགས་པ་ཡིན་ན་ཡག་ག་སྡུག་ག་ག་ཚད་བླུགས་ན་མར་བླུགས་ན་འཛུལ་གི་རེད་དེ། ཆ་ཚང་དེ་ནས་མར་ཐོན་འགྲོ་གི་རེད། ད་དེ་ངལ་རྩོལ་དཔེ་ཤུགས་ཆེན་པོ་སླེབས་རེད་བ། ད་ལྟ་ཀྱི་དཔེ་ཆ་འདྲ་བོ་ཀློག་དེ་དུས་ཡག་ཐག་ཆོད་གོ་དེ་བས་ཀྱི་བཟོ་འདྲ། ཨ་ནི་སང་ཉིན་གནངས་ཉིན་སླེབས་དུས་སྐྱེ་མེད་ཆོག་ཆགས་སོང་མཁན་བཟོ་འདྲ། དུས་རྗེས་མ་སླེབས་དུས་ད་དེ་ག་རེ་ད་དེ་སྐྱེ་མེད་པ་ཆགས་སོང་། ཁ་ཚོ་ཨོ་སུ་ཡོད་ཟ་ས་འདྲ། ད་དེ་རིང་སྐྱེ་མེད་ཆོག་ཆགས་ས་འདུག་ཟ་ས་ཅིག་ཡོད། འོ་དེ་སྣུམ་ཞབས་དོར་བ་ཟེར་བ་དེ་རེད་ལབ། ང་ཡིན་ཟེར་གི་ཞིག་ལ། ད་ལྟ་ཏོག་ཙམ་ཏོག་ཙམ་ཡོད་དེ་ཅོག་འདྲ་བོ་ཅིག་ཨ་ནི་གང་ག་བརླག་འགྲོ་ཡ་ཅོག་འོ་དེ་ལ་སྣུམ་ཞབས་དོར་བ་ལྟ་བུ་ཟེར་རོ། སྣུམ་ཞབས་དོར་བ། ད་དེ་ནི་སྣུམ་ཞབས་དོར་བ་ལྟ་བུ་དེ་ལ་ཆོས་བཤད་ཡ་ཡོད་མ་རེད་ལབ་མ་རེད། སྣུམ་ཁ་ཕབ་པ་ལ་ཆོས་བཤད་ཡ་ཡོད་མ་རེད་ཟེར། ད་སྣུམ་ཞབས་དོར་བ་དེ་ཚོ་ལ་ག་རེ་དགོས་རེད་ཟེར་ན་དྲན་པ་དང་ཤེས་བཞིན་དེ་ཚོ་བསྟེན་དགོས་རེད་མ་གཏོགས་པ་ལ་ཞེ་དྲག་ཕན་ཐོགས་ཡོད་མ་རེད། སྣུམ་ཞབས་དོར་ཅོག་དེ་ལ། ད་སྣུམ་དྲི་མ་ཅན་ཟེར་ཡ་ཅིག་ཡོད་རེད་རོ། ད་སྣུམ་དྲི་མ་ཅན་ཟེར་བ་དེ་འདི་རེད་རོ། སྣུམ་ཁོ་རང་ལ་དྲི་མ་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཟ་ཡ་བཏུང་ཡ་ག་ཚད་བླུགས་པ་ཡིན་ན། ཁོ་དྲི་མ་ཅན་པ་ཆགས་འགྲོ། ཟ་ཡ་བཏུང་ཡ་ཡོད་མ་རེད་ཟེར་ལབ་རོ། འོ་མ་བླུགས་ན་འདྲ་ག་རེ་བླུགས་པ་ཡིན་ན་ཁོ་རང་སྣུམ་ཁོ་རང་དྲི་མ་ཡོད་པ་ཡིན་ཙང་ད་དེ་ནང་བཞིན་རེད་ལབ། ཨ་ནི་ང་ཚོ་འདི་ཡོད་སྣུམ་དྲི་མ་ཅན་ཟེར་བ་དེ་འདི་རེད། གོ་བ་ལོག་པ་རྐྱང་རྐྱང་རྒྱབ་བསྡད་མཁན་རེད་ཅིག་འདུག་མི་ཁ་ཤས་དབྱིན་ཇི་སྐད་ནང་ལ་དེ་ལ་མི་ནི་ནེ་གེ་ཊིབ་ཤུགས་ཆེན་པོ་ཡོད་ཀྱང་མི་རེད་ཅིག་འདུག་ཨ་ནི་ཕ་ཆོས་དེ་གི་ཡག་པོ་ལབ་པ་ཡིན་ན་དེ་སོགས་ཆེད་དེ་ཡིན་ས་རེད། ད་ང་འདི་འདྲའི་ལབ་ད་ལབ་ཟེར་ནས་དེ་ཐོ་རོ་ཅེ་ཡིན་ས་རེད། ད་ས་འདི་གི་རེད་དེ་སྣུམ་དྲི་མ་ཅན་ཟེར་བ་དེ་མི་དེ་རེད་དེ་སེམས་པ་སྐྱིད་པོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ག་དུས་ཡིན་ན་ཡག་པོ་བྱས་ན་དོགས་པ་ཟ་དེ་རེད། སྡུག་པོ་བྱས་ན་ད་དོགས་པ་ཟ་དགོས་དགོས་རོ། སྐྱེ་བྱེད་དུས། ཡར་ཐོན་གྱི་ལུང་པ། བློ་སྦྱོང་ཡོད་ཅོག་གི་ལུང་པ། བློ་སྦྱོང་ཡོད་ཅོག་གི་མི་འདི་ཚོ་དོགས་པ་མང་ཡོད་རེད་རོ། ཁོ་ཚོ་ཏོག་ཙམ་མགོ་སྐོར་འོག་ལ་ལས་སླ་བོ་ཐེག་མ་རེད། ཁོ་ཚོ་ག་རེ་ཟེར་ན་ག་དུས་ཡིན་ན་དོགས་པ་བྱེད་དེ་རོ། གཟབ་གཟབ་བྱེད་དེ་རོ། ཁོ་ཚོ་གཟབ་གཟབ་བྱེད་དེ་དུས་མགོ་སྐོར་འོག་ལ་ལབ་སོང་ཐེག་མ་རེད་དེ། ཡིན་ན་ཡང་སེམས་སྐྱིད་པོ་ཞེ་དྲག་ཡོད་མ་རེད། ཇ་ཚོ་དོགས་པ་ཇ་གཏོང་རྒྱུ་འགྲོ་ཟེར་བ་ཡིན་ན། ཁོ་ཇ་གཏོང་རྒྱུ་འགྲོ་ལབ་འདུག་དེ་ག་རེ་བྱེད་དེ་ཡིན་ན་འདི་ཀྱི་རེ་བ་ཅིག་རྒྱབ་ཡ་ཡིན་ས་རེད་ད་བསམ། ཁོ་ད་ག་ས་ག་རེ་བྱེད་ན་ཡག་པོ་བྱེད་ན་སྐྱིད་པོ་ཡོད་མ་རེད། སྡུག་ཅག་བྱེད་ན་སྐྱིད་པོ་ད་ག་ཡོད། ད་ཁོ་སྐྱིད་པའི་གི་དུས་ཚོད་ཡོད་མ་རེད། སྣུམ་དྲི་མ་ཅན་གྱི་མི་དེ་ལ་ད་སེམས་སྐྱིད་པོ་ཅིག་ཁྱོན་ནས་ཡོད་མ་རེད། དུས་ནམ་ཡང་སེམས་སྐྱིད་པོ་ཡོད་མ་རེད། ད་འདི་ལ་ང་ཚོ་འདི་རེད་རོ། ང་ཚོ་ཏོག་ཙམ་ལུང་པ་ཏོག་ཙམ་ད་ཆུ་བོ་དང་དེ་འདྲ་ཡོད་ཅོག་སྲོལ་རྒྱུན་གྱི་རིག་གཞུང་ཤུགས་ཆེན་པོ་ཡོད་ཅོག་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཤུགས་ཆེན་པོ་མེད་ཅོག་དེ་ཚོ་མགོ་སྐོར་མང་པོ་ཐེབས་རེད་རེད་བ། དེ་ཚོ་ཨ་ནི་སེམས་སྐྱིད་པོ་ཡོད་རེད། ད་ཁོ་ལྷུག་ལྷུག་རེད། ཞེ་པོ་ཞིག་དོགས་པ་ཡོད་མ་རེད། སུ་གཅིག་ལ་དོགས་པ་ཞེ་དྲག་ཡོད་མ་རེད། སྐྱིད་པོ་བྱས་ནས་བསྡད་བཞག་རེད། ཁོ་རང་ཚོ་ཁྱིམ་མཚེས་དེ་ཚོ་ཡོད་པ་ཡིན་ན་འདི་རེད། ང་ཚོ་ལུང་པ་ཁུག་ཁུག་དེ་ཚོ་ཁྱིམ་མཚེས་ཅིག་ཡོད་ན་སྐྱིད་ཐག་ཆོད་རོ། ང་ཁྱིམ་མཚེས་ཅིག་ཡོད་ཟེར་དེའི་གི་རོགས་པ་བྱེད་གི་རེད་བསམ་བསམ་རོ། དེ་ལ་རེ་བ་འདྲ་བོ་ཅིག་རྒྱབ་བསྡད་གི་རོ། ཨ་ནི་མི་གཅིག་ཕར་ཚུར་མཉམ་དུ་འགྲོ་བ་ཡིན་ན། ང་རོགས་པ་ཅིག་ཡོད། སང་ཉིན་དེ་མཉམ་དུ་འགྲོ་གི་ཡོད་ཟེར་དུས་ཁོ་དཀའ་ངལ་ཅིག་འཕྲད་ཡོད་ན་དེ་གི་རོགས་པ་བྱེད་ཤག་ཤག་རོ། ད་ལུང་པ་ཡར་ཐོན་ཅན་གི་ལུང་པ་དེ་ཚོ་ཁྱིམ་མཚེས་ཅིག་ཡོད་ན་ཁོ་མཐོང་སོང་ན་གཟི་བརྗིད་བཞག་རེད་ད། ཁོ་གི་ང་ཅིག་བྱེད་གི་རེད་ད། ཁོ་མཐོང་མ་བཅུག་མ་གཏོགས་ག་དུས་ཡིན་ན་སྐད་ཆ་ཡིན་ན་ཁོ་གོ་མ་བཅུག་མ་གཏོགས་པ་ལ་ཅིག་ཅིག་ཅིག་བྱེད་གི་རེད་ད། ཁོ་ཧ་གོ་མ་ཡོད་པ་གཏོགས་པ། ཤེས་ཡོན་ཁྱིམ་མཚེས་ག་ག་དོགས་པ་ཅག་ཅག་བྱེད་དེ་སོ་སོ་ཏོག་ཙམ་མ་འདྲ་བ་བྱས་ན་ཁོ་སྐྱིད་ཐག་ཆོད་ཅིག་རེད་ད། མཐོང་མ་བཅུག་མ་གཏོགས་ཁོ་རེག་མ་བཅུག་མ་གཏོགས་དེ་འདྲའི་ཅོ་ཅོ་དེ་གོ་དོ། ད་དོགས་པ་རྣམ་རྟོག་དཀའ་ངལ་ཅག་ཅག་བྱས་ནས་དེ་བསྡད་ཡོད། སྣུམ་དྲི་མ་ཅན་ཟེར་བ་དེ་རེད་རེད་བ། ད་དེ་འདྲའི་ལ་སྣུམ་མིན་པ་ལ་ཟེར། མི་བརྟན་པས་ཟེར། ད་དེ་ཚོ་ལ་དེ་ལ་ཤེས་ཡ་ཡོད་མ་རེད། ད་ག་རེ་ཟེར་ན། སྣུམ་ཁ་བབས་པ་ལྟ་བུ། གཙོ་བོ་ཁ་བབས་པ་ལྟ་བུ་དེ་ལ། མི་བརྟན་པས་ཟེར་དུས་ཤེས་ཡ་ཡོད་མ་རེད་ལབ་པ་རེད། མི་བརྟན་པས་ན། སེམས་ཀྱི་བཟུང་བ། སེམས་ཀྱི་བཟུང་བ། མི་བརྟན་རྒྱུ་དེ་ག་རེ། ག་རེ་བརྟན་ཡ་ཡོད་མ་རེད་ཟེར་ལབ་པ་རེད། ག་རེ་བརྟན་ཡ་ཡོད་མ་རེད་ཟེར་ན། དོན་དམ་པའི་བདེན་པ། དོན་དམ་པའི་གི་བདེན་པ་ཟེར་བ་དེ་སྟོང་པ་ཉིད་ཟེར་བ་དེ་རེད་རོ། ཨ་ནི་རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ། ཨ་ནི། ད་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་འདྲ་ཅིག་ལབ་རེད། ད་ཁྱོད་ཚོ་ཡིས་ཞེ་པོ་ཅིག་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ལབ་སོང་ཧ་གོ་ཡོད་ན་མེད་ན། ངེད་ཚོ་དེ་རིང་ཡང་བསྐྱར་ཅིག་སྟོང་ཉིད་སྐོར་ལ་ཚིག་འགྲེལ་ཏོག་ཙམ་རྒྱབ་དགོས་རེད་བ། རྗེས་མ་དོན་དམ་པ་ཟེར་དུས་སྟོང་ཉིད་ཟེར་དུས་ག་འདྲ་ཅིག་ལབ། སྟོང་ཉིད་ཟེར་བ་དེ་འདི་འདྲ་ཅིག་ལབ་ཡོད་རེད་རོ། ད་ཅིག་ཡུལ་ཕར་ཕྱོགས་ངོས་ནས་གཅིག་པུ་གྲུབ་བསྡད་པ་མ་ཡིན་པ། སོ་སོའི་བློ་ཡིས་བཟོ་བཅོས་བཏང་བསྡད་ཀྱང་དེ་འདྲ་ཅིག་ལ་སྟོང་པ་ཉིད་ལབ་ཡོད་རོ། ག་རེ་སྟོང་ཡོད་རེད་ཟེར་ན། ད་ངེད་ཚོ་འདི་འདྲ་ཅིག་རོ། མི་གཅིག་ལ་སོ་སོ་སེམས་ནང་ལ་མ་དགའ་བ་འདྲ་བོ་ཅིག་ཆགས་སོང་ན། ད་མི་དེ་དཔེ་སྡུག་ཅག་རེད་ཤག་མི་ཁོ་རང་མཐོང་འོང་དུས་མ་རབས་ཚ་མདོག་ཁ་བོ་ཞུ་མི་དེ། ང་འདི་མི་དེ་མཐོང་འོང་དུས་སེམས་ཁོ་རང་སྐྱིད་པོ་མི་འདུག་ང་ཚོ་འདི་ལབ་དེ་དུས་ག་ལབ་ཡོད་རེད་ཟེར་ན། ཕར་ཕྱོགས་ངོས་ནས་རང་བཞིན་གྱིས་གྲུབ་པ་བཏགས་ཡོད་རེད། རང་ངོས་ནས་གྲུབ་པ་བཏགས་ཡོད་རེད་ལབ་རེད། ད་དེ་མ་གྲུབ་པ་བལྟ་དགོས་དུས་ལྟ་བ་ལ་ག་འདྲས་བལྟ་དགོས་རེད་ཟེར་ན། ཨའོ་ད་ང་རང་གི་སེམས་ཀྱི་བཟོ་ཕྱོགས་ཡིན་གྱི་རེད་ད། ཕར་ཕྱོགས་མི་དེ་མཐོང་ཡོང་དུས་ང་རང་སེམས་ཀྱི་མ་སྐྱིད་པ་སེམས་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་ན་ང་རང་སེམས་ཀྱི་བཟོ་ཡོད་ཀྱི་རེད་ད། འདི་ཕར་ཕྱོགས་མི་དེ་ཁོ་རང་ད་རང་ཡིན་གྱི་མ་རེད་ད། ཁོ་རང་སྐྱོན་ཡང་མེད་ཀྱང་རང་ངོས་ནས་གྲུབ་པ། ཁོ་རང་ངོས་ནས་གྲུབ་བསྡད་ཀྱང་། ཕར་ཕྱོགས་ཀྱི་ངོས་ནས་གྲུབ་བསྡད་ཀྱང་དེ་འདྲ་ཅིག་ཡིན་གྱི་མ་རེད་ད། དེ་ཡིན་པ་ཡིན་ན། ཁོ་རང་གི་པ་ཕ་ཨ་མ། ཡང་ན་ཁོ་རང་གི་ཁྱོ་ག་དང་སྐྱེ་དམན། ཁོ་རང་གི་བུ། འདི་ཚོ་གང་གས་ཀྱི་སྡུག་ཅག་ཅིག་མཐོང་དགོས་ས་རེད། ཁོ་ཚོ་མཐོང་ཡོད་མ་རེད་ད། ཁོ་ཚོ་ཡག་པོ་ཅིག་མཐོང་ཡོད་རེད་ད། དེ་ཡིན་པ་ཡིན་ཙང་ང་རང་གི་སེམས་ཀྱི་ཐོག་བསྡད་ཀྱི་འདུག་བསམ་ནས་སྟོང་པ་ཟེར་བ་དེ་དེ་རེད་རོ། ཕར་ཕྱོགས་སྡུག་ཅག་དེ་སོ་སོའི་སེམས་ཀྱིས་བཟོ་བསྡད་པ་དེ་ཨ་ནི་མཐོང་དགོས་ཡོད་རེད། ཕར་ཕྱོགས་ངོས་ནས་ཡོད་མ་རེད། ཕར་ཕྱོགས་ངོས་ནས་སོ་སོ་མཐོང་བ་ནང་བཞིན་ཅིག་ཡོད་མ་རེད་ཟེར་བ་དེ། བདེན་པར་མ་གྲུབ་པ་ཟེར་བ་དེ་དང་རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་དང་ཡང་ན་དོན་དམ་པའི་བདེན་པ་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད་བ། ད་རོབ་ཙམ་ཞིག་ལབ་ན་དེ་སྐད་ཐོག་ཏོག་ཙམ་མཁྲེགས་ཟེར་རེད་བ། ད་ང་ཚོ་དེ་འདྲའི་འདྲ་ཏོག་ཙམ་ཞིག་ལབ་ན། ཨ་ནི་བདེན་པ། འདི་མ་ཤེས་ན། ད་ག་རེ་ཟེར་ན་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་བདེན་པར་མ་གྲུབ་པ་དང་གང་ཟག་བདག་མེད་པ་དེ་མ་ཤེས་ན། ད་ཁྱོད་རང་ཧ་མ་གོ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ཁྱོད་རང་རྒྱུད་ལ་སྐྱེས་མེད་པ་ཡིན་ན། བླ་ན་མེད་པའི་བདེ་བ་ཐོབ་པ་དང་། ད་བླ་ན་མེད་པའི་གི་བདེ་བ་ཟེར་བ་དེ་སངས་རྒྱས་ཀྱི་བདེ་བ་དེ་ལབ་ཡོད་རོ། བླ་ན་མེད་པ་ཟེར་དུས་དེའི་གོང་ལ་མེད་ཀྱོག་གི་བདེ་བ་དེ་ལ་བླ་ན་མེད་པའི་གི་བདེ་བ་ལབ་རོ། བླ་ན་མེད་པའི་superlative་ཟེར་ཡ་དེ་happiness་ཟེར་ཡ་འདྲ་ལབ་ན་འགྲིག་རོ། འཁོར་བའི་སྡུག་བསྔལ་ཞུམ་པར་འདུག་ཀྱང་། ད་གར་དུ་ང་སངས་རྒྱས་གོ་བསམ་དེ་ཡ་ཅིག་ཏུ་འཁོར་བའི་སྡུག་བསྔལ་འདི་ཞུམ་ཟེར་དུས་རི་མུབ་བྱེད་གོ་བསམ་པའི་གི་བསམ་མནོ་དེ་འདྲས་ཀྱི་འདུག་པ་ཡོད་ཀྱང་། དེ་དག་འདུག་པའི་དོན་མེད་པ། དེ་དག་འདུག་ཀྱང་དེའི་འབྲས་བུ་དེ་ཁྱོད་རང་ལ་རག་ཡ་ཡོད་མ་རེད། རི་ཛལ་ཊི་རག་ཐུབ་མ་རེད། ཨ་ནི་མི་རག་པ་མ་ཟད་ཇེ་མནར་ཟེར་དུས། ད་རང་ལ་སྡུག་བསྔལ་མྱོང་ནས་ཇེ་མནར་ཟེར་དུས། རང་དགར་འཁྱམས་པས་འཁོར་བ་རང་ལ་འཁྱམས་ནས་བསྡད་བསྡད་རེད་ད་རང་། ཤེས་རབ་སེམས་ལ་རག་ལས་པའོ། དོན་དག་ཏོག་ཏོག་ག་ལབ་ཡོད་རེད་ཟེར་ན། འཁོར་བ་འདི་ལས་ཐར་དགོས་ཡོད་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་དགོས་རེད། བླ་ན་མེད་པའི་གི་བདེ་བ་སངས་རྒྱས་སངས་རྒྱས་དགོས་ཡོད་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་ལབ་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་གི་བློ་དང་། བདག་མེད་རྟོགས་པའི་གི་བློ་དང་། རང་བཞིན་གྱིས་མ་གྲུབ་པ་རྟོགས་པའི་གི་བློ་དང་། རང་ངོས་ནས་མ་གྲུབ་པ་རྟོགས་པའི་བློ་གཅིག་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཡོད་རེད། རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ག་ལབ་ཡོད་རེད་ཟེར་བ་ཡིན་ན། ད་ཕར་ཕྱོགས་སྡུག་ཅག་རེད་ཤག་ཡག་པོ་རེད་ཤག་ཟེར་ཡ་དེ། ཡག་པོ་དང་སྡུག་ཅག་ཟེར་བ་དེ་སོ་སོའི་སེམས་ལ་ཨ་ནི་བརྟན་པ་ཅིག་ཧ་གོ་ཡོང་བ་ཡིན་ན། རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་ཧ་གོ་ཡོད་རེད་ཟེར་ལབ་ཡོད་རེད། ད་རོབ་ཙམ་བྱས་ན་དེ་ཏོག་ཙམ་མཁྲེགས་པོ་འདྲ་བོ་ཡོད་རེད། ད་སྟོང་ཉིད་སྐོར་དེ་རེད་བ། ད་གསུམ་པ་སེམས་བཟུང་བ་ལ་ཟེར་བ། སེམས་བཟུང་བ་ལ་འབད་པ། ད་སེམས་དེ་ང་ཚོ་གི་ག་ས་ག་ལ་འཁྱམས་བཅུག་ཡོད་མ་རེད་ཟེར་བ། ད་ང་ཚོ་གི་སོ་སོ་ཟེར་དུས་སོ་སོ་གི་བརྟག་དཔྱད་བྱས་ནས་བསྡད་དགོས་ཡོད་ཟེར་བ། ད་སེམས་དེ་ང་ཚོ་གི་ག་དུས་ཡིན་ན་ཝ་ཆི་བྱས་ནས་སོ་སོ་གི་ག་བ་ལ་འགྲོ་གི་འདུག་ཨ་ནི་རང་བཞིན་ངས་ག་རེ་ཡིན་རེད་བ། ག་རེ་ང་ཚོ་ད་ལྟ་དེ། ད་ག་འདྲ་ད་ལྟ་ང་ཚོ་བློ་སྦྱོང་ཚིག་བརྒྱད་མའི་གི་ནང་ལ་ཚིག་ཅིག་སླེབས་སོང་། ག་རེ་སླེབས་སོང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་བཅས་ཉོན་མོངས་སྐྱེས་མ་ཐག་ཟེར་བ་དེའི་ཚིག་དེ་ལབ་ཡོད་རེད། དུས་ག་དུས་ཡིན་ན་སོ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 ་གི་བརྟག་དཔྱད་བྱེད་དགོས་རེད། སོ་སོ་སེམས་དེ་ག་པར་འགྲོ་གི་འདུག་སོ་སོ་སེམས་དེ་ག་རེ་བྱེད་ཀྱི་འདུག་ནོར་བ་བྱེད་ཀྱི་འདུག་འགྲིག་པ་བྱེད་ཀྱི་འདུག་བཟང་ཟེར་བ་དེ་དེ་རུ་ང་ཚོ་བཙོན་ཁང་ནང་ལ་མི་གཅིག་བཅུག་བཞག་ན། ཨ་ནི་བཙོན་པ་ལྟ་མཁན་དེ་གིས་བཙོན་པ་བཟང་ཟེར་ལབ་རོགས། བཟང་ཟེར་ལབ་རོགས། རྐུ་མ་ལྟ་མཁན་མི་དེ་ཚོ་རྐུ་མ་བཟང་ཟེར་ལབ་རོགས། ཁོ་ལྟ་བསྡད་མཁན་དེ་ལ། དེ་ནང་བཞིན་ད་ང་ཚོ་སེམས་དེ་ག་རེ་བྱེད་ཀྱི་འདུག་ང་ཚོ་གིས་ལྟ་དགོས་ཡོད་རེད། ནོར་འཁྲུལ་བྱེད་ཀྱི་འདུག་དང་མི་འདུག་སེམས་དེ་རོ། སེམས་བསྲུང་བ་ལ་འབད་པ། སེམས་དེ་ལྟ་དགོས་ཡོད་རེད། སེམས་ད་ག་སེ་གང་བྱུང་མང་བྱུང་རྒྱ་ཆེར་གཏོང་བཞག་ཡ་ཡོད་མ་རེད། སེམས་ཟེར་བ་དེ། སེམས་ཟེར་ན་སེམས་ཟེར་བ་དེ་སྐྱོང་ན་སྐྱོང་ཡ་ཡོད་རེད་ཟེར་རོ། མ་སྐྱོང་དེ་གཏོང་ན་ཨ་ནི་སེམས་ཟེར་བ་དེ་ག་རེ་ཡིན་ན་བྱེད་ཟེར་བ་ཅིག་རེད། བརྟན་པ་ཟེར་བ་དེ། ཤེས་པ་ཟེར་བ་ཨེ་འདྲ་དཔེ་ཆའི་ནང་ལ་གཉིས་སླེབས་རེད་རོ། བརྟན་པ་ཟེར་དུས། བྷི་རིཕ་ཟེར་ཡ་ཅོ་ང་ཚོ་ཏིས་ཉུང་ཉུང་འདྲ་བོ་ཤེས་བྱ་ཅོ་དེ་ལ། ཨིན་ཊྲོ་ཌག་ཤན་གྱི་སོང་འདྲ་བོ་ཅིག་ལ་བརྟན་པ་ལབ་རེད་རོ། ཨ་ནི་ཤེས་པ་ཟེར་བ་དེ་ཌི་ཊེལ་མར་ཤེས་པ་དེ་ལ་ཨ་ནི་ཤེས་པ་ཟེར་ལབ། དེ་ནས་གཉིས་ག་དུས་ཡིན་ན་སླེབས་རེད་རོ། ང་ཚོ་རྩོམ་དེ་འདྲ་བྲིས་པའི་སྐབས་ལ་ང་ཚོ་སྔོན་མ་འདི་གི་འགྲོ་རེད། སྐྱེ་ཐོག་གི་བོད་པའི་གི་རྩོམ་འགྲོ་ཐོག་གཅིག་པ་གཅིག་རྐྱང་རེད་ཤག་ཡིན་ན་ཡང་དབྱིན་ཇི་དེ་ཚོ་ཡིན་ན་དེ་འདྲས་བྱས་ནས་ཞེ་པོ་དབྱིན་ཇིའི་སློབ་ཚན་འདྲ་བོ་འགྲོ་དེ་དུས་ཁོང་ཚོས་དེ་འདྲས་ཞེ་པོ་བསླབ་འདུག་བྲིས་བཅུག་ནས་ཤོག་དཔེ་གཅིག་མ་གཏོགས་བྲིས་ཡ་མེད་ན། ཁྱད་ཆོས་ཚང་ཚང་དགོས་རེད་ལབ་འདུག་ཁྱོད་རང་ཁྱད་ཆོས་ཚང་ག་རེ་ཚང་གི་རེད་ཟེར་ན་ཨིན་ཊྲོ་ཌག་ཤན་བྱེད་དགོས་རེད། ཨ་ནི་བོ་ཌི་བྱེད་དགོས་རེད། གང་གི་ལུས་ཤེས་བྱེད་དགོས་རེད། དེ་མེད་ན་ཁྱོད་རང་རྩོམ་དེ་རྩོམ་ཆགས་ཡོད་མ་རེད་ལབ་འདུག་ཁོ་ཚོ་གི། རེད། འདི་རེད། ད་ལྟ་ང་ཚོ་འདི་རེད། ད་ལྟ་དེ། རེད། བརྟན་པ་ཟེར་བ་དེ་ཨིན་ཊྲོ་ཌག་ཤན་སོགས་འདྲ་བོ་ཅིག་རེད། བྷི་རིཕ་ཟེར་ན་ས་མ་རི་ཟེར་བ། ཨ་ནི་ཤེས་པ་ཟེར་བ་དེ་བོ་ཌི་འདྲ་བོ་ཆགས་ཡོད་རེད། རྒྱས་བཤད་དེ་ཆགས་ཡོད་རེད་རོ། ད་དང་པོ་དེ་ལ་བསྡུས་བསྡུས་ཅིག་རེད། འདི་འགོ་དང་པོ་དེ་རོ། དེ་སྟེ་བདག་གི་སེམས་འདི་ནི། ལེགས་སོང་ལེགས་པར་བཟུང་བར་བྱ། སེམས་སོང་གཏོར་གཞོག་མ་གཏོགས་པ། གཏོར་གཞོག་མང་པོས་ཅི་ཞིག་བྱ། སྟབས་བདེ་བོ་རེད་ད། དེ་ལྟར། དེ་འདྲ་བ་ཟེར་ལབ་རོ། དེ་ལྟར་ཟེར་ལབ་འོང་དུས། As well as ཟེར་ཡ་སོགས་འདྲ་རེད་ད། as ཟེར་ཡ་འདྲ་དབྱིན་ཇི་གི་ནང་ལ་དེ་སྟེ། བདག་གི་སེམས་འདི་ནི་ཟེར་དུས་བདག་ཟེར་དུས་ང་ལབ་རོ། བདག་ཅག་གཙང་པོའི་འོ་ལོ་ཟེར་ལབ་ཡོང་དུས་ངེད་ཚོ་བོད་པའི་སྐད་ནང་ལ་ཞེ་པོ་ལབ་རོ། བདག་ཟེར་དུས་ང་ལབ་རོ། ངེད་ཀྱི་སེམས་འདི་ནི་ཟེར་བ། ལེགས་བཟུང་ཟེར་དུས། ལེགས་བཟུང་ཟེར་དུས་སོ་སོ་གིས་བཟུང་དགོས་རེད། ག་ས་ག་ལ་འགྲོ་བཅུག་ཡ་ཡོད་མ་རེད། ཨེ་འདྲ་འགྱུར་བ་དེ་རེད་བ། ང་ཚོ་གི་ལག་པའི་གི་འགྱུར་བ་ནང་བཞིན་འགྱུར་དགོས་རེད། ལེགས་པར་བཟུང་བར་བྱ་ཟེར་དུས་ཡག་པོ་ལྟ་དགོས་རེད། ཝ་ཆི་བྱེད་དགོས་རེད། ནོར་འཁྲུལ་བྱེད་ཀྱི་འདུག་དང་མི་འདུག་སོ་སོ་ལྟ་དགོས་རེད། ལེགས་བཟུང་ལེགས་པར་བཟུང་བ་བྱ། གྱིས་ལབ་པ་རེད་རོ། སེམས་བཟུང་བའི་གཏོར་གཞོག་མ་གཏོགས་པ། སེམས་དེ་ལ་བརྟག་དཔྱད་བྱས་ནས་ཨ་ནི་པེག་ཊིས་གཏོར་གཞོག་ཟེར་བ་དེ་ང་ཚོ་པེག་ཊིས་འདྲ་བོ་ཅིག་རེད་རོ། པེག་ཊིས་བྱེད་ཡ་དེ་དེ་མ་གཏོགས་པའི་གཏོར་གཞོག་མང་པོས་ཅི་ཞིག་བྱ། སེམས་ག་ས་ག་ལ་གཏོང་བྱས་ནས་པེག་ཊིས་མང་པོ་ཅིག་བྱས་དེ་ནས་ཕན་ཐོགས་ག་གེ་ཅིག་ཡོད་མ་རེད་ཟེར་གྱི་རོ། སེམས་སོང་གཏོར་གཞོག་དེ་ཡག་ཤོས་རེད། སེམས་པའི་ལ་བཟུང་བྱས་སེམས་དེ་བཟུང་ནས་ཝ་ཆི་བྱེད་ཡ་དེ་ཡག་ཤོས་རེད། དེ་མ་གཏོགས་པའི་གི་གཞན་དག་པེག་ཊིས་མང་པོ་བྱས་བསྡད་པ་དེ་ག་རེ་བྱེད་ཀྱི་རེད། ཕན་ཐོགས་ག་གེ་ཡོད་མ་རེད། སེམས་ག་ས་ག་ལ་རྒྱག་ཡས་དང་ཨ་ནི་ཁྱོད་རང་པེག་ཊིས་རྒྱག་ཨེ་འདྲས་ལབ་རེད་རོ། ད་ང་ཚོ་སེམས་དེ་ལ་ཅིག་འདི་མ་བྱས་པ་ཅིག་ག་གེ་ཅིག་སོ་སོ་གི་བརྟག་དཔྱད་ཅིག་མ་བྱས་པ་ཅིག་ཨ་ནི་ཞེ་སྡང་འདྲ་བོ་ཁ་འདོན་འདྲ་བོ་དེ་ཚོ་སྐྱོར་དེ་ཡག་སོང་འདྲ་བོ་འདྲ་ད་ཅིག་སྐོར་ར་འདྲ་བོ་འགྲོ་དེ་ཡག་སོང་འདྲ་བོ་འདྲ་ད་ད་གང་ལྟར། ཅིག་གོམས་གཤིས་སོང་འདྲ་ང་ཚོ་ཆུ་ཁ་ཤས་འདྲ་རེད་དོ། སེམས་ལ་འགྱུར་བ་གང་ཡང་མ་འགྲོ་བ་ཅིག་རོ། མི་གི་སེམས་ལ་འགྱུར་བ་གང་ཡང་མ་འགྲོ་བ་ཅིག་ཨ་ནི་མི་ཁ་ཤས་ཆོས་བྱེད་ཡག་དཔེ་དགའ་བོ་རེད་དེ་ཀྱོ་ག་དུས་ཡིན་ན་མ་ཎི་འདྲ་བོ་ཟེར་ཅིག་འདོན་དེ་ཡག་རོ། སྐོར་ར་ག་དུས་ཡིན་ན་ཅིག་འགྲོ་དེ་ཡག་འདྲ་བོ་ཅིག་ད་ཨེ་འདྲ་ཅིག་འདུག་བ། དེ་ཕལ་ཆེར་ཅིག་བྱས་ན་ཅིག་བྱས་ན་ཆོས་ཆགས་ས་རེད་དེ། ཅིག་བྱས་ན་ང་ཚོ་ཊ་ཌི་ཤན་ཟེར་ཡག་ཅོ་རིག་གཞུང་འདྲ་བོ་ཅིག་ཆགས་མེད་ཚོ། ཁོ་ག་རེ་ཟེར་ན་ཆོས་རོགས་དེ་རེད་ཨེ་ཡོད་མི་ཡོད་ཡིན་ས་རེད། སེམས་ད་འདིར་དོ་ད་དོ་དོ་དེ་ལབ་རེད། ཆོས་དངོས་གནས་བྱེད་བྲལ་བ་ཡིན་ན་སེམས་དེ་འགྱུར་བ་ཅིག་གཏོང་དགོས་རེད་ཟེར་ཁྱོད་རང་རོ། སེམས་དེ་འགྱུར་བ་ཁྱོན་ནས་མ་གཏོང་བ་ཅིག་སོ་སོ་སེམས་དེ་བརྟག་དཔྱད་ཁྱོན་ནས་མ་བྱས་པ་ཅིག་ད་ང་ཚོ་བསྡད་ཡོད་བ་མི་དེ་ཚོ། ག་དུས་ཡིན་ན་མི་ལ་སྐྱོན་བཙུགས་ཤག་ཤག་བྱས་ནས། གཅིག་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 བྱས་མ་སོང་། གཉིས་གཉིས་གཉིས་བྱས་མ་སོང་། ང་ཡག་པོ་གཅིག་གཅིག་གཅིག་ད་དེ་ད་མི་མང་ཆེ་ཤོས་རོ། བརྒྱ་ཆ་90ཐམ་པ་རེད། ད་ལྟ་ང་ཚོ་བརྒྱ་ཆ་10ཙམ་ཡོད་ན་མ་གཏོགས་པ་ལ། ད་ཧ་ལམ་རེད་ད། གང་གི་གི་ང་ཅི་ཅི་ཅི་ང་དཔེ་ཡག་པོ་བྱེད་ཤོག་ང་ཅི་ཅི་ད་སོ་སོ་བྱེད་བྱ་ཆོག་མ་གཏོགས་ཡོད་མ་རེད། འོ་འདི་འདི་ཚོ་རོ། ད་ཆོས་བྱེད་མཁན་ཡིན་ན་རེད། མ་བྱེད་མཁན་ཡིན་ན་རེད། གང་ག་དེ་ལ་སོ་སོ་ཟེར་དེ་སོ་སོ་ལ་བརྟག་དཔྱད་ཁྱོན་ནས་བྱེད་ཡོད་མ་རེད་རོ། སོ་སོ་ནོར་འཁྲུལ་བྱེད་འདུག་འདུག་མི་འདུག་སོ་སོ་བརྟག་དཔྱད་ཁྱོན་ནས་བྱེད་ཡོད་མ་རེད་མ་རོ། ཨ་ནི་ག་རེ་ཡིན་ན་ང་ཚོ་གི་དེ་འདྲ་ཅིག་རོ། སྐྱོན་ཕར་ཕྱོགས་དེ་ལ་ག་དུས་ཡིན་ན་ཅིག་ལྟ་བསྡད་པ་ཡིན་ན་ཕར་ཕྱོགས་དེ་སྐྱོན་མཐོང་རེད་རོ། སྐྱོན་ཚུར་ལྟ་བ་ཡིན་ན་སོ་སོ་སྐྱོན་མཐོང་རེད་རོ། ང་ཚོ་གི་ཚུར་སོ་སོ་ལ་སྐྱོན་འདུག་མི་འདུག་ཁྱོན་ནས་བལྟ་ཡོད་མ་རེད། སོ་སོ་ཆུ་ཐོག་ཁོ་རང་བལྟ་ཡོད་མ་རེད། མ་བལྟ་ན་མཐོང་ཡ་ཁོ་རང་ཡོད་མ་རེད། གར་གར་ཅིག་མཐོང་། ང་ཚོ་ང་འདི་འདྲའི་འདྲ་བོ་དེ་དེ་ན་གཡས་ཕྱོགས་ཀྱི་གྱང་གོང་ལ་ག་དུས་ཡིན་ན་བལྟ་བསྡད་པ་ཡིན་ན། གཡས་ཕྱོགས་དེ་བ་ལ་ཡི་གེ་ཆུང་ཆུང་ཅིག་ཡོད་ན། གྱང་གོང་ལ་ནག་པོ་ཆུང་ཆུང་ཅིག་ཡོད་ན་ངས་མཐོང་དེ་རེད། ག་དུས་ན་ངས་དེ་ལ་བལྟ་བསྡད་ཡོད་ར། འདིའི་ཕྱོགས་ལ་གཅིག་མ་བལྟ་ན། འདིའི་ཕྱོགས་ལ་གི་གོ་དེ་གོ་སོང་ལ་ངས་མཐོང་མ་རེད། གཅིག་མ་བལྟ་ན་ཁོ་གར་ཕྱིན་མཐོང་། རོ་ཡ། འོ་དེ་རེད། དེ་བཞིན་དུ་ངེད་ཚོ་དེ་རེད། སེམས་བཟང་ཟེར་ན་མ་ཟེར་ན། སོ་སོ་ལ་བརྟག་དཔྱད་ཁྱོན་ནས་བྱེད་ཀྱི་ཡོད་མ་རེད། སོ་སོ་ནོར་འཁྲུལ་བྱེད་ཀྱི་འདུག་འདུག་མི་འདུག་སོ་སོས་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། སོ་སོ་ལ་བརྟག་དཔྱད་བྱེད་ཀྱི་བྱེད་པ་ཡིན་ན། ཨ་ནི་སོ་སོ་གི་སྐྱོན་དེ་མཐོང་གི་རེད། སོ་སོ་སྐྱོན་དེ་མཐོང་ན་སོ་སོ་ཡར་རྒྱས་གཏོང་ཡག་གི་ཅིག་ཡོད་རེད་ཟེར་ཡག་ཅིག་ལབ་ཡོད་རེད་ད་དེ། རོ། སེམས་ལ་རག་ལས་དེ་ཡོད་རེད་ད་དེ། ད་ཆོས་ཟེར་བ་དེ་གཅིག་བྱེད་དུས་ཀྱི་མི་མང་པོ་ཅིག་ཡོང་ཁ་ཤས་ཆོས་ཁས་མི་ལེན་མཁན་ཚོ། ཆོས་ཟེར་བ་དེ་བྱས་ན་སོ་སོ་གྱོང་རག་ཡ་རྐྱང་རྐྱང་རེད་མི་འདུག་དེ་ཁེ་བཟང་ཞེ་དྲག་རག་ཡ་མི་འདུག་དེ་གང་ག་སོ་སོ་གྱོང་རྐྱང་རྐྱང་དེ་ནི་སོ་སོ་གྱོང་རྐྱང་རྐྱང་རག་ཡ་རེད་འདུག་ཟེར་ཟེར་གི་འོང་དེ་འདྲའི་གི་བསམ་ཚུལ་བཤད་མཁན་ཡོད་དོ། ད་གྱོང་འཁོར་དགོས་རེད། ཨ་ནི་རྒྱལ་ཁ་གཞན་ལ་འབུལ་བར་ཤོག་གྱོང་ཁ་རང་གིས་ལེན་པར་ཤོག་ཟེར་ལབ་འོང་དུས་ཚིག་ཁོ་རང་དེ་འདྲའི་ལབ་འོང་དུས། ད་དེ་གྱོང་རྐྱང་རྐྱང་འཁོར་ཏེ། ཁ་ཤས་ལབ་འོང་དུས་དེ་འདྲའི་མ་རེད་ལབ་འདུག་ཉེ་ཆར། སྔོན་མ་ང་ཚོ་དེ་རེད་བ། བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་སྐད་དེ་ཚོ་ཉམས་འགྲོ་འདུག་ཟེར་ནས། སེམས་ཁྲལ་སྡུག་བསྔལ་ཞེ་པོ་ཡོད་བསྡད་ཡོད་རེད་ང་ཚོ། ད་དེ་ཚོ་བོད་ནང་ལ་དེ་ཤུགས་ཆེན་པོ་ཞིག་འདུག་ང་ཚོ་ལས། ཁོང་ཚོ་དེ་སྐད་དེ་རིག་གཞུང་ཉམས་འགྲོ་འདུག་ཟེར་ནས། ཁོང་ཚོ་དེ་ཏི་ས་སྐད་དང་རིག་གཞུང་དེ་ཉམས་ཡག་གི་མགྱོགས་ཚད་དེ་ཁོ་ཚོ་ས་ཕལ་ཆེར་མགྱོགས་པའི་བཟོ་འདྲ་འདུག་བ། ད་ལྟ་བོད་ནང་ལོགས་ལ་སྐད་དང་རིག་གཞུང་ཉམས་ཡག་དེ་ང་ཚོ་སྐད་དང་རིག་གཞུང་ཉམས་ཡག་དང་ང་ཚོ་ལ་བོད་སྐད་ཉམས་ཡག་དང་ཕྱི་ལོགས་ཡོད་ཀྱོག་མི་ཡི་བོད་སྐད་ཉམས་ཡག་དང་བོད་ནང་ལ་ཡོད་ཀྱོག་གི་བོད་པའི་གི་བོད་སྐད་ཉམས་ཡག་བྱས་པ་ཡིན་ན་ཉམས་ཡག་དེ་ཁོ་ཚོ་དེ་མགྱོགས་པའི་བཟོ་འདྲ་འདུག་ཁོ་ཚོ་ག་རེ་ཟེར་ན། མང་མགྱོགས་པོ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 ་ཉམས་འགྲོ་གི་འདུག་དུས་ཚོད་ཐུང་ཐུང་ནང་ལ་ཉམས་འགྲོ་གི་འདུག་ལོ་བཅུ་གྲངས་ནང་ལོགས་ལ་རྦད་དེ་ཁོ་ཚོ་སྐད་ཁོ་རང་ཤོར་འདུག་ཁོ་ཚོ་གཞོན་སྐྱེས་དེ་ཚོ་སྐད་ཞེ་པོ་ཅིག་ཉམས་འགྲོ་གི་འདུག་ད་ལྟ་གནད་འགག་དེ་ག་རེ་ཐུག་འདུག་ཟེར་ན། འདི་ཐུག་འདུག་ཨ། ང་ཚོ་ལུང་པ་ཁུག་ཀྱོག་རེ་རེ་སྐད་རེ་རེ་འཁྱེར་ཡོང་འདུག་ལུང་པ་ཁུག་ཀྱོག་རེ་རེ་སྐད་རེ་རེ་འཁྱེར་ནས། ཁམས་པའི་སྐད་ཅིག་འཁྱེར། ཨ་མདོ་སྐད་ཅིག་འཁྱེར། སྟོད་པའི་སྐད་ཅིག་འཁྱེར། དབུས་གཙང་སྐད་ཅིག་འཁྱེར། ད་ཁོ་རང་ཁམས་པ་ཁོ་རང་ཚོ་ཁོ་རང་ཚོ། ཨ་མདོ་ཁོ་རང་ཚོ་ཁོ་རང་ཚོ། ལུང་ཁུག་རེ་རེ་སྐད་རེ་རེ་འཁྱེར་ཡོང་འདུག་ད་དེ་འཁྱེར་ཡོང་དུས་གྲོང་ཁྱེར་ནང་ལ་སྐད་རྒྱབ་དུས་ཁོ་ཚོ་ཁྱོན་ནས་གོ་གི་མི་འདུག་ཕར་ཚུར། ཕར་ཚུར་སྐད་ཅིག་ཁྱོན་ནས་གོ་གི་མི་འདུག་དེ་མ་གོ་དུས་ཨ་ནི་རྒྱ་སྐད་རྒྱག་འདུག་ཁོ་ཚོ་ཕར་ཚུར། ཨ་ནི་རྒྱ་སྐད་རྐྱང་རྐྱང་ཐོག་ལ་འགྲོ་བཞག་འདུག་དེ་འདྲའི་གཞོན་སྐྱེས་དེ་ཚོ་གི་བོད་སྐད་ལབ་སོང་ལབ་འགྲོ་འདུག་ད་ཁོ་ཚོ་སློབ་གྲྭ་ནང་ལ་ཅིག་སླེབས་འོང་དུས་ཕན་ཚུན་གོ་བརྡ་འཕྲོད་མི་འདུག་ཁོ་ཚོ། ལུང་ཁུག་གི་སྐད་དེ་ཕན་ཚུན་གོ་བརྡ་འཕྲོད་མི་འདུག་ད་ངེད་ཚོ་བཙན་བྱོལ་ནང་ལོགས་ཀྱི་ཡིན་པ་ཡིན་ན། ད་བོད་སྐད་མ་ཤེས་ན་མ་ཤེས་ན་ཁོ་རང་གནས་སྟངས་ལོགས་ཀ་ཅིག་རེད། མ་ཤེས་པ་མ་ཤེས་རོགས་རེད། ཁོ་རང་མ་ཤེས་ཁོག་ལ་གཏོང་ཡ་རང་། ཤེས་ཡོང་ན་ངེད་ཚོ་གོ་བརྡ་མ་འཕྲོད་པའི་དཀའ་ངལ་ཕལ་ཆེར་མེད་རོགས། ད་ཁོ་ག་རེ་ཟེར་ན་རྒྱ་གར་ལས་ཨ་རི་སླེབས་ཡོང་ན། རྒྱ་གར་སྐད་དེ་ཅོག་ཅིག་ན་གོ་གི་ཡོད་རེད། ཨ་རི་ལ་སྐད་དེ་ཅོག་ཅིག་ན་ཁོ་བོད་སྐད་ཤེས་ཡོང་བ་ཡིན་ན་བལ་ཡུལ་ལ་ཅོག་སོང་ན་གོ་གི་ཡོད་རེད། ཡུ་རོབ་ལ་ཅོག་སོང་ན་གོ་གི་ཡོད། དཀའ་ངལ་ཅང་མེད་རོགས། ང་ཚོ་ག་རེ་ཟེར་ན་སྐད་དེ་གཅིག་པ་རེད་འདུག་དོ། གཅིག་གྱུར། དེ་ཡིན་པ་ཡིན་ཙང་སྐད་གཅིག་གྱུར་ཟེར་ཡ་དེ་ཆགས་དགོས་ཡ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་སྐད་གཅིག་གྱུར་ཟེར་བ་དེ་ཆགས་པ་ཡིན་ན་ང་ཚོ་གི་སྐད་དེ་མར་ཏོག་ཙམ་རིག་གཞུང་འདྲ་བོ་ཅིག་ཡུན་རིང་སུ་གནས་ཐུབ་ས་རེད། ག་རེ་ཟེར་ན་བེད་སྤྱོད་གཏོང་བྱས་ནས་སྐད་གཅིག་གྱུར། ད་རྩོམ་པ་པོ་ཟེར་དགོས་ན་འདྲ། མཁས་པ་དེ་ཚོ་གི་ཡང་སོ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 ་ཞེན་ཁོག་གིས་བྱས། སོ་སོ་ལུང་པའི་གི་སྐད་དེ་རྐྱང་རྐྱང་བྲིས་བྱས། དེ་རྐྱང་རྐྱང་ལབ་བྱས། ད་འདི་ཡོད་ངེད་ཚོ། ཆེན་པོ་དེ་གི་ག་རེ་ག་རེ་ལབ་ཡོད་ཧ་མ་ཚོར། ཆུང་ཆུང་མེད་གི་མཐོང་དེ་ཡ་ཅོ། བོད་པའི་གི་སྐད་དང་རིག་གཞུང་རྦད་དེ་བརླག་འགྲོ་བ་ཧ་མ་གོ་བ་ཅིག་ཁོ་རང་ལུང་པ་ཁུག་ཁུག་དེ་ཉམས་འགྲོ་འདུག་དེ་དེ་སྲིད་དེ་དེ་ཡ་ཅོ། དེ་འདྲ་དཔེ་མང་པོ་ཡོད་རེད། ཁྱོད་རང་ཚོ་རྩོམ་པ་པོ་དེ་དེ་ཚོ་ལྟ་ད། ཕ་ཡུལ་སྐད་རྐྱང་རྐྱང་བྲིས་གི་རེད། རྩོམ་བྲིས་དུས་ཨ་ནི་སྐད་ཆ་བཤད་དུས་ཕ་ཡུལ་སྐད་རྐྱང་རྐྱང་ཅིག་བཤད་གི་རེད། དོན་དག་རྡོག་རྡོག་དེ་བོད་པའི་སྐད་རིག་གཞུང་ཁོ་རང་ཉམས་འགྲོ། ཁོ་ལྷག་ས་ཁོ་རང་ཡོད་མ་རེད། ཁང་པ་ཆུས་ཁྱེར་སོང་ན་ཁོའི་ཅོག་ཙེ་ག་དེ་གི་རེད། ཁྱེར་འགྲོ་རེད་རྒྱག་ཏུ་རེད་བ། འོ་དེ་རེད། ད་དེ་ཡི་གི་དེ་འདྲ་བྱེད་འདོད་དུས་བོད་པའི་གི་དེ་ཚོ་དེ་བྱེད་འདུག་དྲ་རྒྱ་ནང་ལ་ ཁོ་རང་ཚོ་དྲི་བ་དྲིས་ལན་འདྲ་བོ་གཏོང་འདྲ་བྱེད་འདུག་ཕར་ཚུར་གང་གི་སྟེང་ནས་ཡིན་ན་དྲི་བ་དྲིས་ལན་གཏོང་འདུག་བོད་པའི་གི་སྐད་ཡར་རྒྱས་གཏོང་ཡ། ཁ་ཤས་ཀྱིས་འདི་འདྲས་ལབ་འདུག་གཞོན་སྐྱེས་ཁ་ཤས་ཀྱིས། སྐྱེ་སྟོབས་ཆོས་ལ་དགའ་བོ་ཡོད་པ་གང་ཞིག་ལ་གྲྭ་པ་དང་འདི་འདྲས་གང་རེད་མི་འདུག་ཨ་ནི་བོད་པའི་ཆོས་ཟེར་བ་དེ་ག་རེ་ཕན་གི་རེད། ཨ་ནི་གྱང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བ་ཟེར་ལབ་ཡོང་དུས་ཨ་ནི་གྱོང་རག་ཡག་ཅིག་རེད་མི་འདུག་ཨེ་ཟེར་འདི་འདྲས་ལབ་འདུག་དེ་རྩ་བ་ཉིད་ནས་མ་རེད་ལབ་འདུག་གཞོན་སྐྱེས་ཁ་ཤས་ཀྱིས་དེ་མ་རེད། ངེད་ཚོ་གཅིག་ནི་མི་ཡི་བདེ་སྐྱིད་ཟེར་བ་དེ་དཔལ་འབྱོར་གྱིས་སྤྲད་ཀྱི་ཡོད་རེད། དབང་ཆ་གིས་སྤྲད་ཀྱི་ཡོད་རེད། ཡིན་ན་ཡང་ད་མི་ཚང་གཅིག་ལ་དཔེ་བཞག་ཁྱོ་ག་སྐྱེ་དམན་གཉིས་ཀ་ཕྱུག་བདག་ཡིན། དབང་ཆ་ཆེན་པོ་ཅིག་ཡོད། གཅིག་གཅིག་གིས་ཕན་ཚུན་ལ་བསམ་ཤེས་ཁྱོན་ནས་མ་བྱས། ཕན་ཚུན་གཅིག་གཅིག་གི་བྱམས་བརྩེ་ཟེར་ཡག་དེ་བཟོད་སྒོམ་ཟེར་ཡག་དེ་ཁྱོན་ནས་མེད་པ་ཡིན་ན། མི་ཚེ་དེ་ལ་སྐྱིད་པོ་དེ་བསྡད་ཐུབ་ཡག་ཁོ་རང་ཡོད་མ་རེད། གལ་སྲིད་བསྡད་པ་ཡིན་ན་ཁོ་སྐྱིད་པོ་ཡོད་མ་རེད། མི་ཚེ་མཐའ་སྐྱིད་ཐུབ་མ་རེད་དེ། ང་ཚོ་ཆོས་ཟེར་བ་དེ་ཡོད་ཅེས་བྱས་བསྡད་པའི་རྒྱུ་མཚན་གྱིས་ཁོ་གཅིག་གཅིག་གི་བསམ་ཤེས་བྱས་ད་འོ་ཙོག་ཙི་རེད། ད་དེ་འདྲས་དེ་འདྲས་རེད་ཟེར་ནས་གང་ལྟར་མི་ཚེ་དེ་ལ་ཕན་ཚུན་གཅིག་གཅིག་གི་ཡིད་ཆེས། གཅིག་གཅིག་གི་གཅིག་བརྩེ་བ། ཨ་ནི་མི་ཚང་དེ་གཅིག་ཕ་མ་དང་བུ་ཕྲུག་གི་བར་ལ་གཅིག་ག་རེ་ཡིན་ན་མུ་མཐུད་ནས་འགྲོ་ཐུབ་བསྡད་ཡ་དེ་ང་ཚོ་ཆོས་ཀྱི་བཀའ་དྲིན་རེད། སྐྱེ་བ་ཕྱི་མའི་སྐད་ཆ་མི་ཤེས་ཟེར་ད་ང་ཚོ། གང་ལྟར་མི་ལ་བདེ་སྐྱིད་དགོས་ཡོད་རེད། བདེ་སྐྱིད་བསྐྲུན་པ་ལ་ཡིན་གཅིག་མིན་གཉིས་དཔེ་ཆ་དང་དབང་ཆ་གཅིག་པུ་གིས་བདེ་སྐྱིད་བསྐྲུན་ཐུབ་པའི་གི་ངེས་པ་ཡོད་མ་རེད་ད། མི་གི་བདེ་སྐྱིད་ཟེར་བ་དེ། དཔལ་འབྱོར་དེ་ཙམ་མེད་ན་ཡང་། ཕ་མ་བུ་ཕྲུག་དང་སུ་ཡིན་ན་མི་ཚང་དེ་ལ་ལྷུག་གཅིག་གཅིག་འདྲ་བོ་ཅིག་དཔེ་ལྷུག་ལྷུག་འདྲ་བོ་ཅིག་ཕན་ཚུན་གཅིག་གཅིག་ཡིད་ཆེས། གཅིག་གཅིག་གི་བརྩེ་བ། གཅིག་གི་དཀའ་ངལ་འཕྲད་ན་གཅིག་གིས་ངའི་འགན་འཁུར་དགོས་བསམ་པ་ཅིག་ཡོད་པ་ཡིན་ན། མི་ཚེ་ཁོ་རང་བདེ་སྐྱིད་རེད་ཟེར། དེ་ཆོས་ལ་བརྟེན་ནས་ཡོང་ཡོད་རེད་ཟེར། དེ་འདྲའི་ཡོང་ལབ་མཁན་དང་དེ་འདྲ་བོ་མི་འདུག་ཡིན་གཅིག་མིན་གཉིས་ཆོས་ཟེར་བ་དེ་སྐྱེ་བ་ཕྱི་མ་རང་སངས་རྒྱས་རང་ལ་འགྲེལ་བཤད་རྒྱབ་ཏུ་དགོས་ཡ་མི་འདུག་དེ་འདྲའི་ཅོག་ཉོག་རྒྱབ་ཏུ་དགོས་ན་ད་ཏོག་ཙམ་ཁག་པོ་འདུག་ག་རེ་ཟེར་ན། དེ་ཚོ་དུས་ལ་མཐོང་ཡ་མེད་ཀྱང་ཅོག་ཉོག་བཤད་བསྡད་འདུག་བསམ་བསམ་འདྲ་བོ་ཅིག་རེད་བ། དེ་ཚོ་སྟབས་བདེ་བོ་ཡག་པོ་འདུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མང་པོ་འདུག་དེ་ཡོད་རེད་ཆོས་ཟེར་བ་དེ། ད་དེ་བྱེད། ད་འོ་དེ་འོ་དེ་ནས་ཕུར་བུ་སྒྲོལ་མ་གྱིས། ཁྱོད་ཚོ་དྲི་བ་འདུག་ན་མ་གོ་རྒྱུ་འདུག་ན་དྲི་བ་འདུག་ན་གཏོང་ཤོག་ཨ། ཕུར་བུ་སྒྲོལ་མ་གྱིས་ཀློག་ཤོག་ད་དེ་སྒྲ་བཀག་ཤག་མུ་བྱས་ཤག་ཕུར་བུ་སྒྲོལ་མ། མུ་བྱས་ཤག་ཡོང་མ་སོང་། ཡ། ཕེ་ཏེ་གྱིས་ཀློག་ཤོག་ཕུར་བུ་སྒྲོལ་མ་ཡོང་མ་སོང་། ལགས་སོ། ཉེས་པ་སྤོང་བ་དང་ཡོན་ཏན་སྒྲུབ་པར་སེམས་ལ་རག་ལས་པ་དེ་ལྟ་བས་ན། བདག་གིས་རང་གི་སེམས་འདི་ནི་དྲན་པ་དང་ཤེས་བཞིན་གྱིས་ལེགས་པར་བཟུང་ནས་མི་ཉམས་པར་ལེགས་པར་བསྲུང་བར་བྱ་སྟེ། སེམས་བསྲུང་བའི་བརྟུལ་ཞུགས་མ་གཏོགས་པར་སེམས་མི་བསྲུང་བའི་བརྟུལ་ཞུགས་གཞན། ཁ་ཏོན་ལ་སོགས་མང་པོས་ཅི་ཞིག་བྱ་དགོས་པར་མེད་པས་སོ། འོ་ཡ། ཞེ་ས། ཞེ་ས་ཅིག་བྱ་བ་ཡིན་ན་དཔེ་དེ་སྐུ་འཁྱམ་ཞེ་ས་རེད་ད། ཨོ་ཡ་ད་ངས་དེ་འདྲ་མ་ཅིག་ཀློག་ཡིན་ད། ཉེས་པ་སྤང་བ་ཟེར་བ་དེ་ད་ང་ཚོ་དེ་རུ་བ་སངས་རྒྱས་པ་དང་ཐར་པ་ཐོབ་པ་ལ་ཉེས་པ་ཟེར་བ་དེ་སྤོང་དགོས་ཡོད་རོ། ཉེས་པ་ཟེར་བ་དེ་ང་ཚོ་ནག་ཉེས་ལབ་ཡོད། ང་ལ་ནག་ཉེས་མེད་ཟེར་ཡ་ཅོ། ད་ཉེས་པ་དེ་ག་རེ་བཞག་ཡོད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བཞག་ན་འགྲིག་ཡོད་རོ། ཉེས་པ་སྤོང་ཟེར་དུས་རི་མུ་ཟེར་ལབ་ན་འགྲིག་རེད། ཨ་བན་ལབ་ན་འགྲིག་རེད་རོ། ཉེས་པ་སྤོང་བ་དང་ད་སོ་སོ་གི་བསམ་བློ་ནང་ན་ང་ཉེས་པ་སྡིག་པ་གང་ག་སྤོང་དགོས་བསམ་པ་དང་། ཡོན་ཏན་སྒྲུབ་པ། སྒྲུབ་ཟེར་བ་དེ་ཨ་ཆིབ་ཟེར་ཡ་ཅོ། སེམས་ལ་རག་ལས་པ། ཡོན་ཏན་སོ་སོ་སྒྲུབ་ཡག་དང་ཡོན་ཏན་གྱི་ཐོབ་ཡག་དང་ཨ་ནི་སྡིག་པ་ཕར་སྤོང་བ་ལ་སེམས་ལ་རག་ལས་པ། དེ་ལྟར་བས་ན། That's why ལབ་ར་དབྱིན་ཇི་སྐད་ནང་ལ་བྱས་ན། དེ་ལྟར་བས་ན། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། བདག་གིས་ད་སོ་སོ་སུ་དང་སུ་ཡིན་པ་ཡིན་ན་རོ། བདག་ཟེར་བ་དེ་ཨ་ནི་ང་ཚོ་སུ་དང་སུ་ཡིན་པ་ཡིན་ན་whoever ཟེར་ཡ་ཅོ། རང་གི་སེམས་དེ་ནས་ད་སེམས་དེ་ལྟ་དགོས་རེད། ཝ་ཆི་བྱེད་དགོས་རེད་ཟེར་ན། ཝ་ཆི་བྱེད་མཁན་དེ་ག་རེད། ཨ་ནི་སེམས་ལ་ལྟ་དེ་ནི་ལྟ་མཁན་སེམས་དེ་ག་རེད། ད་ག་འདྲ་ལྟ་གི་རེད། སེམས་ལྟ་དགོས་ན་སེམས་ལྟ་མཁན་སུ་བཞག་དགོས་རེད་ཟེར་ན། དྲན་པ་ཟེར་བ་ཅིག་དང་ ཤེས་བཞིན་ཟེར་བ་གཉིས་ཡོད་རེད། དེ་ལྟ་དགོས་རེད། དྲན་པ་ཟེར་བ་དེ་ཨ་ནི་འདི་རོ་ང་ཚོ་mindfulness་ཟེར་ཡ་ཅོ་ང་ཚོ་སེམས་དེ་ག་རེ་རེད་འདུག་དང་མི་འདུག་ང་ཁ་སང་ག་རེ་བྱེད་ཡག་ཁས་ལེན་ཡིན། ཁ་སང་ལས་ཀ་ག་རེ་བྱེད་ཡིན། ད་ང་ཚོ་དེ་འདི་དྲན་པ་ཟེར་བ་དེ་ང་དྲན་པ་ཁྱོན་ནས་མི་འདུག་ད་དྲན་པ་བརྗེད་འགྲོ་གི་འདུག་ཟེར་ལབ་རོགས། དེ་རོགས་ད་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ད་དེ་བརྟན་པོ་བྱེད་དགོས་རེད་ཟེར་བ། དྲན་པའི་གི་ཟིན་དགོས་རེད། སོ་སོ་གི་ཁ་སང་ག་རེ་བྱས་ཤག་དེ་རིང་ག་རེ་བྱེད་ཀྱི་འདུག་སང་ཉིན་ག་རེ་བྱེད་དགོས་འདུག་དྲན་པ་དེ་བརྟན་པོ་བྱེད་དགོས་རེད། ཤེས་བཞིན་ཟེར་བ་དེ་གི་ད་ག་རེ་བྱེད་ཀྱི་འདུག་སོ་སོ་འགྲིག་པ་བྱེད་ཀྱི་འདུག་ནོར་བ་བྱེད་ཀྱི་འདུག་ཨ་ནི་དེ་ལྟ་དགོས་རེད། ད་awareness་ལབ་རོགས་དབྱིན་ཇི་སྐད་ནང་ལ་བྱས་ན་དེ་གཉིས་དེ་རེད། ད་དྲན་པ་དང་ཤེས་བཞིན་གཉིས་དེ་གི་ལྟ་དགོས་རེད། ལྟ་མཁན་དེ་གཉིས་རེད། དྲན་པ་དང་ཤེས་བཞིན་གཉིས། ཤེས་བཞིན་གྱིས་ལེགས་པར་བཟུང་ནས། ད་སེམས་དེ་བཟུང་དགོས་རེད། མི་ཉམས་པར་ལེགས་པར་གཟུང་བར་བྱ་སྟེ། མི་ཉམས་པ་ཟེར་དུས་decline་ཆག་མ་བཅུག་པ་བྱེད་རེད་བ། ད་སེམས་ད་ལྟ་གང་ཡོད་པ་དེ་སྡུག་རུ་མ་སོང་བ་བྱེད། ཡག་ཡག་རུ་གཟུང་བར་བྱ་སྟེ། ཡག་པོ་ལྟ་དགོས་རེད། སོ་སོ་རྐུན་མ་བཟུང་བ་ནང་བཞིན་ལྟ་དགོས་རེད་ཟེར་བ། སེམས་བཟུང་བའི་གི་བརྟུལ་ཞུགས་མ་གཏོགས་པ། ད་བརྟུལ་ཞུགས་ཟེར་བ་དེ་practice་ལབ་རོ། ཨ་ནི་སེམས་བཟུང་བའི་practice་མ་གཏོགས་པ། ཨ་ནི་མི་བཟུང་བའི་བརྟུལ་ཞུགས། སེམས་ག་ས་ག་ལ་གཏོང་བ་བྱེད། སེམས་བཟུང་ཆོག་མ་བྱེད་པ་བྱེད། སེམས་ལ་མ་ལྟ་བ་བྱེད། ཨ་ནི་བརྟུལ་ཞུགས་གཞན་ཟེར་ལ་འོང་དུས་practice་གཞན་དག་ཁ་འདོན་ད་སྐྱོར་དེ་ཡ་དེ་རོ་ང་ཚོ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་སྐྱོར་དེ་ཁ་འདོན་ཟེར་ཡ་དེ་ཡི་གེ་དག་ཆ་དེ་རོ། ཁ་འདོན་ཟེར་ང་ཁ་འདོན་སྐྱོར་དེ་ཡོད་ཟེར་ལབ་ད་ཡི་གེ་དག་ཆ་དེ་རོ། ཁ་འདོན་ལ་སོགས་པ་མང་པོ་ཅི་ཞིག་བྱ། ག་རེ་བྱས་ནས་ཁ་འདོན་ལ་སོགས་པ་མང་པོ་སེམས་ལ་འགྱུར་བ་ཁྱོན་ནས་མ་གཏོང་བ་བྱས། ཁ་འདོན་ལ་སོགས་པ་མང་པོ་ཅིག་བྱས་ཏེ་ཕན་ཐོགས་ག་རེ་ཡོད་རེད། དགོས་པ་མེད་པའི་ཕྱིར་རོ། དོན་དག་ག་གེ་ཅིག་ཡོད་མ་རེད། meaningless་ཆགས་ཏེ་ཡོད་རེད་ཁྱོད་རང་རོ། སེམས་ལ་འགྱུར་བ་ཁྱོན་ནས་མ་གཏོང་བ་བྱས་ཆོས་བྱེད་ཡོད་ཟེར་ཁ་འདོན་འདྲ་བྱས་སྐོར་ར་འདྲ་འགྲོ་གནས་སྐོར་འདྲ་འགྲོ་འདི་འདྲ་བྱས་དེ་བ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། ཨ་ནི་སེམས་བཟུང་བའི་གི་ཚུལ། ཚུལ་ཟེར་བ་དེ་ག་འདྲས་བྱས་ནས་བཟུང་སྟེ་how to་ཟེར་ཡ་ཅོ་སེམས་ག་འདྲས་ཀྱི་བ་ཅིག་བྱེད་དགོས་རེད་ཟེར་བ་ཡིན་ན་ཚུལ་ཟེར་བ། བཟུང་དགོས་པའི་གི་རྒྱུ་མཚན་ཟེར་བ། ག་རེ་བྱས་ནས་བཟུང་དགོས་རེད་ཟེར། why་ཟེར་བ། ག་རེ་བྱས་ནས་བཟུང་བའི་གི་ཕན་ཡོན། ཨ་ནི་སེམས་བཟུང་བ་ཡིན་ན་benefit་ག་རེ་ཡོད་རེད་ཟེར་བ་ཁྱོད་རང་ལ། སེམས་བཟུང་བ་ལ་དྲན་པ་ལྷུར་བླངས་པའོ་ཟེར་བ་རོ། ད་སེམས་བཟུང་བ་ལ་སེམས་བཟུང་ཆོག་བྱེད་པ་ལ་གཙོ་བོ་དྲན་པ་ལ་ཐུག་ཏུ་ཡོད་རེད། དྲན་པ་ལ་འབད་རྩོལ་བྱེད་དགོས་ཡོད་རེད། ད་སོ་སོ་གིས་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་སེམས་ནང་ལ་ངེས་པ་བྱེད་དགོས་ཡོད་རེད། ད་ངེས་པ་འབད་རྩོལ་བྱེད་པ་ལ་ལྷུར་བླངས་པ་ཟེར་ལ་འོང་དུས་འབད་རྩོལ་བྱེད་པ་ལ་རོ། strenuous་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལ་དེ་རེད། ད་དེ་རེད་འདུག་མ་དྲང་གྲོལ་བའི་ཕྲུག་གནས་ན་ད་རེ་ད་དྲ་ན་རོ་གྲོལ་ལ་གྲོལ་རེད་འདོད་དེ། ཁྱེད་ཚོ་ག་རེ་འདུག་རེད་འདུག་ག་ར་ད་གྲ་ང་ས། ག་ར་ད་གྲ་ན་རོ་གྲོལ་ལ་གྲོལ། ཨོ་དེ་རེད། ང་ཀ་རེ་ད་ཀྲ་ན་རོ་ཀྲོ་ལ་ཀྲོ་བྲིས་འདུག་དེ་འོ་དེ་བ་ཚིག་མཛོད་ཀྱི་ལྟ་ཡི། གྲོལ་ཟེར་བ་དེ་རེད་ཤག་མ་དྲང་གྲོལ་བའི་ཕྲུག་གནས་ན། འགྲོ་བ་རེད། འགྲོ་བ་རེད་དགེ་བཤེས། ད་རེ་ད་གྲ་ན་རོ་གྲོ་ལ་གྲོ་རེད་ཤག་དེ་ལ་འགྲོ་རེད་ད་དེ་ལ་འགྲོ་རེད། འདི་རེད་མི་འདུག་འདི་ནོར་ཀྱོག་རེད་ཤག་འདི། གོ་བ་འདྲ་བོ་རག་མ་སོང་ང་གི་ལྟ་ཡིན། མ་དྲང་གྲོལ་བའི། ཨེམ་དེ་རྨ་ཡི་བག་བྱས་ཤིང་། སྐྱེ་བོ་ངན་ཕྲུག་གནས་པས་ཀྱང་། སེམས་ཀྱི་རྨ་དེ་རྟག་ཏུ་བཟུང་། ད་དེ་རེད་རོ། མ་དྲང་ཟེར་བ་དེ། འདི་རེད་དོ། སེམས་དྲང་པོ་མ་ཡིན་པ། བག་མེད་ཟེར་དུས་ཆོ་མེད་ཀྱང་ད་ག་ས་བྱེད་དེ་ཀྱང་དེ་ལ་ཨ་ནི་མ་དྲང་ཟེར་ལབ་དོ། མ་དྲང་ཟེར། ཨ་ནི། མ་དྲང་གྲོལ་བའི་ཕྲུག་གནས་ན། ད་སེམས་དེ་ག་ས་ག་ལ་སྐྱེ་ཆོ་མེད་ཀྱང་ག་ས་ག་ལ་གྲོལ་ཟེར་བ་དེ། ཁྲིམས་འགལ་སོང་འདྲ། break rule་བྱས་བསྡད་པའི་གི་སོང་འདྲ། ད་དེ་འདྲའི་བྱས་ནས་འགྲོ་བསྡད་པའི་གི་ཕྲུག་གནས་ན་དེའི་དཀྱིལ་ལ་བསྡད་པ་ཡིན་ན་ད་འདི་འདྲ་ཅིག་རེད་རོ། ང་ཚོ་ཆོ་མེད་ཀྱང་རྐྱང་རྐྱང་ནང་ལ་བསྡད་ཤག་ལབ་ཡ་ཅིག་མེད། ད་ཁོ་རང་ཚོ་བསྡད་ས་དེ་ཆོ་མེད་ཀྱང་འཁོར་བའི་གི་གནས་ཉོན་མོངས་པའི་གི་གནས་ལ་བསྡད་བསྡད་པ་ཡོད་རོ། ཨ་ནི་ཕྲུག་ཟེར་བ་དེ་དེའི་དཀྱིལ་ལ་དབྱིན་ཇི་སྐད་ནང་ལ་བྱས་ན་amongst་ལབ་རོ། དེའི་དཀྱིལ་མ་ལ་ཆོ་མེད་ཀྱང་རྐྱང་རྐྱང་བྱས་བསྡད་སའི་ནང་ལ་བསྡད་བསྡད་ན། གནས་ན་ཟེར་བ་དེ་བསྡད་པའི་གི་དོན་དག་རོ། གནས་ན། ཨ་ནི་དྲན་དེ་རྨ་ཡི་བག་བྱས་ཤིང་། དཔེར་ན་ང་ལྟ་བུ་དེ་འདྲ་ཅིག་རེད་རོ། ད་དཔེ་དེ་ག་རེ་སྦྱར་ཡོད་རེད་ཟེར་ན། ང་ལ་གཟུགས་པོ་ལ་རྨ་ཅིག་ཡོད་རེད་རོ། རྨ་ཆེན་པོ་ཅིག་གཟུགས་པོ་ལ་རྨ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྨ་ཆེན་པོ་ཅིག་ཆགས་བསྡད་དུས། ཨ་ནི་དེ་ལ་མི་བསྡད་ཡག་མེད་ཅོག་སྤུ་གུ་སོང་ན་ཡར་རྒྱུག་མར་རྒྱུག་བུ་ལྕག་རྒྱག་མཁན་བྱུང་ན་ང་གཟབ་གཟབ་ཞེ་པོ་བསྡད་རོགས། ང་རང་རྨ་དེ་ཅིག་ཐུག་སོང་ན་ང་ན་ཚ་གཏོང་གི་དྲན་ནས་གཟབ་གཟབ་ཅིག་བསྡད་རོགས་ང་། དེ་ལ་ཡ། བག་མེད་ཟེར་ལབ་འོང་དུས་མ་གྲུང་གྱུར་པའི་ཟེར་ལབ་དུས་ཟིང་ཆ་ལངས་ནས་ཡར་རྒྱུག་མར་རྒྱུག་དེ་འདྲས་བྱེད་བསྡད་མཁན་སྤུ་དེ་འདྲས་འདྲ་བོ་ཡིན་ན་ང་ལ་གཟུགས་པོ་རྨ་ཞེ་པོ་ཅིག་ང་འདི་ཚོ་ཐུག་རེད། ང་འདི་ཚོ་བརྡབ་གི་རེད་ཟེར་གཟབ་གཟབ་ཞེ་པོ་ཅིག་བསྡད་རོགས། འོ། དེ་བཞིན་དུ། བསྒྲིམས་ཏེ་ཟེར་དུས་གཟབ་གཟབ་ཟེར་ལབ་པ་རེད། རིག་པ་བསྒྲིམས་ལབ་མི་འདུག་ང་ཚོ་གཟབ་གཟབ་བྱེད་པ་ལ། རྨ་ཡི་བག་ཤེས་ཤིང་ཟེར་དུས་རྨ་དེ་བག་ཤེས་ཟེར་དུས་གཟབ་གཟབ་བྱས་ནས་འདི་འདྲས་ཅིག་བསྡད་ཀྱི་རེད་ཟེར་ལབ་པ་རེད། ཞེས་ཟེར། སྐྱེ་བོ་ངན་འཁྲུགས་གནས་པས་ཀྱང་། དེ་རེད་རོ། ང་ཚོ་སྐྱེ་བོ་ངན་པའི་གི་འཁྲུགས་ན་ཟེར་ལབ་འོང་དུས་ད་མི་མ་རབས་འདྲ་བོ་ཁྲིམས་འགལ་བྱེད་བསྡད་མཁན་སོགས་འདྲ་སྤྱོད་པ་མ་རབས་ཕན་ཚུན་ལ་བསམ་ཤེས་མེད་ཅོག་ད་ང་ཚོ་འཁོར་བའི་གི་ནང་ལོགས་ལ་མང་ཆེ་ཤོས་དེ་འདྲས་རྐྱང་རྐྱང་རོ། རང་མགོ་བཙུགས་ནས་རོགས་རྒྱུག་སྐྱིད་པའི་གི་གང་ག་དེ་ལ་ད་ཅི་ཨེ་འདྲས་བརྗོད་ང་ཚོ་བོད་པའི་དཔེ་ནང་ལ། གང་ཞིག་གསེར་གྱི་རི་ལ་བརྟེན་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་གྱུར་ཟེར་ཡ་ཅོ། འོ་དེའི་ལབ་པ་རེད། ད་དེའི་དཔེ་དེ་བཞག་ཡོད་རོ། སྐྱེ་བོ་ངན་པའི་གི་འཁྲུགས་ན་གནས་པས་ཀྱང་། སོ་སོ་སྡུག་ཅག་དེའི་ནང་ལ་བསྡད་ཡོད་ན་ཡང་། སེམས་ཀྱི་རྨ་འདི་རྟག་ཏུ་བཟུང་ཟེར་བ། ག་དུས་ཡིན་ན་སོ་སོ་གི་སེམས་དེ་རྨ་ཡོད་པའི་གི་གཟུགས་པོ་བཟུང་བ་ནང་བཞིན་བཟུང་ནས་བསྡད་དགོས་རེད། ད་ངས་ནོར་འཁྲུལ་བྱེད་ཀྱི་འདུག་ད་མི་འདུག་ད་ཏག་ཏག་བྱེད་ཀྱི་འདུག་ད་ག་རེ་བྱེད་ཀྱི་འདུག་སེམས་ཀྱི་རྨ་ཟེར་བ་དེ་ག་རེ་ཟེར་ན། མི་གཅིག་གི་ལུས་པོ་ལ་རྨ་ཅིག་ཡོད་པ་ཡིན་ན་དེ་ཁོ་རང་གཟུགས་པོ་དང་གཟབ་གཟབ་བྱས་ནས་བསྡད་ཀྱི་རེད་བ་ཟེར། མི་མང་པོ་ཅིག་ལ། འོ་དེ་ནང་བཞིན་ང་ཚོ་ཉོན་མོངས་པའི་གི་འཁོར་བའི་གི་གནས་ལ་གནས་ཡོད་པ་ཡིན་ཙང་སེམས་དེ་ལ་ག་དུས་ཡིན་ན་གཟབ་གཟབ་བྱས་ནས་བསྡད་དགོས་རེད། ཨ་མ་ཟླ་བ་ཅིག་ཀློག་ཤོག་ལགས་སོ། དགེ་བཤེས་ལགས་གཙོས་པའི་གི་ཆོས་གྲོགས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡས་ཡིན། མ་དྲང་གྲོལ་བ་སྟེ། སྐྱེ་བོ་རྒོད་བག་ཅན་མ། དམ་པའི་ཁྲོད་ན་ལུས་ལ་རྨ་ཡོད་པའི་སྐྱེ་བོ་དག་གནས་ན། བསྒྲིམས་ཏེ་རྨའི་བག་ཟོན་བྱས་པ་བཞིན་དུ། སྐྱེ་བོ་ངན་པ་ཉོན་མོངས་སྐྱེ་བའི་རྐྱེན་བྱས་པའི་ཁྲོད་ན་གནས་པས་ཀྱང་། སེམས་ཀྱི་རྨ་ནི་རྟག་ཏུ་བསྲུང་དགོས་ཏེ། མ་བསྲུངས་ན་དེའི་རྐྱེན་གྱིས་མཐོ་རིས་དང་ཐར་པའི་སྲོག་ཆད་པའི་ཕྱིར་རོ། འདི་བར་དུ་ར་ལ། ཨོ་དེ་རེད། ད་གཙོ་བོ་དཔེ་ལབ་འདུག་མ་དྲང་ཟེར་བ་དེ་ཆོ་མེད་ཅོག་ལབ་རོ། བག་མེད་ད་ཆོ་མེད་ཅོག་ད་མི་ད་ག་ས་ངེད་ཚོ་དྲན་པ་ཟེར་ཡ་ཅོ་ཡ་ཅོ་མ་ཅོ་བྱས་ཏེ་དེ་འདྲས་ཀྱི་སྐྱེ་བོ་རྒོད་བག་ཅན་ཟེར་ལབ་འོང་དེ་དེ་རེད་ལབ། ཁྱད་མཚར་འདྲ་བོ་གད་མོ་སློང་རྩེད་མོ་རྩེ་དེ་ངས་དེ་ཚོ་རྒོད་བག་ཅན་ཟེར། རྒོད་ཟེར་དུས་གད་མོ་ཤོར་བ། ཨ་ནི་ཅེ་ཡ་ཅོ་མ་ཅོ་འདྲ་བོ་བྱས་དེ་ངས་རོ་བག་ཅན། མ་བསྡམས་པས། བསྡམས་ཟེར་དུས་ངེད་ཚོ་འདི་རོ། ཐག་པས་ཀྱི་བསྡམས་ཟེར་ཡ་ཅོ་ངེད་ཚོ་ཐག་པས་ཀྱི་བསྡམས་པ་ཡིན་ན་འགུལ་སྐྱོད་བྱ་ཡ་མེད་ཅོ་བཟོ་བཞག་རོ། ཐག་པས་མ་བསྡམས་ན་ཨ་ནི་མི་དེ་ག་ས་ག་ལ་ཡར་འགྲོ་མར་འགྲོ་རོ། མ་བསྡམས་པ་ཟེར་ལབ་འོང་དུས་ད་ཅིག་སྒྲིག་ལམ་དང་དེ་འདྲས་ཀྱི་གེ་ཁོ་ཅོ་མ་བསྡམས་ཅོ། ཨ་ནི་གང་བྱུང་མང་བྱུང་རང་ལོང་ཆ་ལོང་བྱེད་ཟེར་བ་ཅིག་འོ་དེ་འདྲས་ཅིག་བྱེད་བསྡད་པའི་གི་འཁྲུགས་ན་ཟེར་བ། ད་མི་གཅིག་ལུས་ལ་རྨ་ཡོད་པའི་གི་སྐྱེ་བོ་དག་ལུས་ལ་རྨ་ཡོད་པའི་མི་དེ་གནས་ན། དེ་དཀྱིལ་ལ་བསྡད་ཡོད་པ་ཡིན་ན། རང་ལོང་ཆ་ལོང་བྱས་ནས་རྒྱུག་དེ་ག་དེ་དཀྱིལ་ལ་བསྡད་ཡོད་ན། བསྒྲིམས་ཏེ་རིག་པ་བསྒྲིམས་ལབ་རོ། ངེད་ཚོ་མི་དེ་ཚོ་གི་ད་དཀའ་ངལ་ཞེ་པོ་འདུག་ད་ང་ཅིག་སྡུག་བསྔལ་འདུག་ཟེར། མི་ཁ་ཤས་སྡུག་བསྔལ་འདྲ་བོ་ཞེ་པོ་ཅིག་སླེབས་ཡོང་བའི་སྐབས་མཚམས་ལ་རིག་པ་བསྒྲིམས་རིག་པ་བསྒྲིམས་ལབ་འདུག་ཁ་ཤས་སློབ་སྦྱོང་འདྲ་བོ་བྱས། སློབ་སྦྱོང་དེ་ཁོང་ཆུད་ལ་མ་ཆུད་བྱས་ཏེ་ད་རིག་པ་བསྒྲིམས་དགོས་རེད། ད་རིག་པ་བསྒྲིམས་དགོས་རེད། ད་གནད་འགག་ལ་ཐུག་བསྡད་ཡོད་རེད་ད་ཟེར་ཡ་ཅོ་ཚིག་འདི་རེད། རིག་པ་བསྒྲིམས་ཏེ། རྨ་ཡི་བག་ཟོན། བག་ཟོན་ཟེར་བ་དེ་འདི་ལབ་རེད་རོ། གཟབ་གཟབ་གྱིས་ཟེར་ཡ་ཅོ་ད་འདི་ལ་དོགས་པ་གྱིས་ལབ་རེད། ཕ་ཅོ་མི་དེ་ག་རེ་བྱེད་ཡོང་ད་མི་ཡོང་བག་ཟོན་ཟེར་བ་དེ་རེད། བག་ཟ་ན་རོ་ཟོན་ན་ཟོན་ཟེར་ལབ་འོང་དུས་མི་དེ་ག་རེ་བྱེད་འོང་ན། མི་དེ་རྐུན་མ་བྱ་འོང་ན། མི་དེ་ག་རེ་བྱེད་འོང་ན་གཟབ་གཟབ་བྱེད་དགོས་རེད་ད་ཟེར་ཡ་ཅོ། འོ་དེ་ལ་བག་ཟོན་བྱེད་པ་ཞེས་ཟེར་རོ། ཕ་ཅོ་མི་དེ་ཡ་ཅོ་མ་ཅོ་བྱེད་དེ་ཁོ་ཚོ་གཟུགས་པོ་ལ་ཐུག་རེད་དྲན། སྐྱེ་བོ་ངན་པ་ཟེར་བ་ད་འཁོར་བའི་གནས་ལ་ངན་སོང་རེད་རོ། ཉོན་མོངས་སྐྱེ་བའི་རྐྱེན་བྱེད་པའི་གི་འཁྲུགས་ན་གནས་པས་ཀྱང་། ད་དེར་སྐྱེ་བོ་ངན་པ་ཉོན་མོངས་སྐྱེ་བའི་རྐྱེན་བྱེད་པའི་གི་འཁྲུགས་ན་ཟེར་བ་དེ་ག་ལ་བོར་ཟེར་ན། ད་དེར་ངས་ད་ཅི་དེ་ལ་ཡིན་པ། གྲོང་། ད་ཅི་བོད་པའི་གི་ཁ་དཔེ་གྲོང་ཟེར་དགོས་ན་ཅི་ཤེས་ཡིན་པ། ཀུ་ཀུ་འདི་ཁྱེད་ལ་མི་ཡག་པོ་རེད་ད། ཁོ་རང་སྒོམ་རྒྱབ་ནས་ཡག་པོ་བསྡད་འདུག་རོ་ཡ། མི་གཅིག་སླེབས་ཡོང་དུས་ཁྱོད་སྐྱག་པ་ཟ་ལབ་དུས་ཨ་ནི་ཁོ་ཁོང་ཁྲོ་ལངས་རོ། ཁོ་ཁོང་ཁྲོ་ལངས་དུས་ཁོ་དགེ་རྩ་གང་ག་མེད་པ་ཆགས་རོ། འོ་འདི་ལབ་པ་རེད། འདི་གི་ག་རེ་ཟེར་ན་དེ་འདྲའི་འདྲ་བོ་ཡོད་རེད་ཟེར་ལབ་པ་རེད། ཁོང་ཁྲོ་སློང་གི་རེད་ཟེར་ལབ་པ་རེད། ང་ཚོ་དེ་ལ་དེ་དེ་བ་ཡིན་ཙང་ཁོང་ཁྲོ་སློང་གི་རེད་ཟེར། ཨ་ནི་བཟོད་པ་སྒོམ་དགོས་རེད་ཟེར། ཁྱོད་རང་ཁོང་ཁྲོ་ལངས་ནས་དགེ་རྩ་གང་ག་འཇོམས་བཅུག་གི་རེད་ད་ཟེར། ཨ་ནི་སྐྱེ་བོ་ངན་པ་དེ་ཚོ་གི་ཨ་ནི་གྲོགས་སྡིག་པའི་གི་གྲོགས་ཟེར་ཡ་ཅོ་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཁྱོད་རང་དཀའ་ངལ་ཡོང་རེད་ད་ཟེར། ཁྲོ་ན་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་བཟུང་དགོས་ཏེ་ཟེར་བ། ཨ་ནི་སེམས་ཀྱི་རྨ་དེ་ག་རེ་ཟེར་ན། ང་ཚོ་ཁོང་ཁྲོ་ལངས་ཆོག་ཆོག་འདྲ་བོ། ཆགས་སྡང་སྐྱེ་ཆོག་ཆོག་འདྲ་བོ། ད་ང་ཚོ་སོ་སོ་གི་དགའ་ཕྱོགས་ལ་ཆགས་པ་སྐྱེ་བ་དང་། སོ་སོ་གི་མི་དགའ་ས་ལ་སྡང་བ་སྐྱེ་བ་དང་། ད་དེ་འདྲའི་རིགས་ལ་སོགས་པ་ཡོད་ར། འོ་འདི་ཚོ་སྐྱེ་འདུག་ན་ཁྱོད་རང་གི་ཨ་ནི་སེམས་དེ་ག་དུས་ཡིན་ན་ལྟ་དགོས་རེད། མ་བསྲུངས་ན་ཟེར། སེམས་དེ་ད་མ་ལྟ་ན་ལབ་པ་རེད་རོ། དེའི་རྐྱེན་གྱིས་ད་མ་ཁོ་སེམས་ཁོང་ཁྲོ། ད་ག་རེ་ཟེར་ན། ཁོང་ཁྲོ་ལངས་པ་ལ་བརྟེན་ནས་མཐོ་རིས་ཟེར་བ་དེ་ང་ཚོ་དེ་རོ། མཐོ་རིས་ཟེར་བ་དེ་མི་དང་ལྷ་དང་ལྷ་མ་ཡིན་གྱི་ལུས་རྟེན་ལ་མཐོ་རིས་ལབ་རོ། མཐོ་རིས། མཐོ་བོ་ཟེར་བ་དེ་མཐོན་པོ་ལབ་རོ། ཨེ་རེད། མང་མཐའ་ན་རུ་མཐོ་ཟེར་དུས་མཐོན་པོ་ལབ་རོ། མཐོན་པོ་གཅིག་དང་དམའ་བོ་གཉིས་ཡོད་རེད། མཐོན་པོ་དེ་ག་རེ་ཟེར་ན་མི་དང་ལྷ་དང་ལྷ་མ་ཡིན་བཟུམ་ལ་མཐོ་ཟེར་ལབ་རེད། དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལ་དམའ་ཟེར་ལབ་རེད། རིས་ཟེར་དུས་རིགས་ལབ་རེད། མཐོ་བའི་རིགས་ལབ་རེད། མཐོ་བའི་རིགས་དེ་ལ་བཟང་རིགས། དམའ་བའི་རིགས་དེ་ལ་བཟང་རིགས། རིས་ཟེར་བ་དེ་ཕྱོགས་རིས་ཞེ་པོ་འདུག་མི་དེ་ལ་ཞེན་ཁོག་ཞེ་པོ་འདུག་ཕྱོགས་རིས་ལབ་མི་འདུག་རིས་ཟེར་དུས་ཁོ་རང་ཕྱོགས་གཏོགས་ཀྱི་ཁྱད་ཡོད་རེད། འོ་དེ་ལ་ཕྱོགས་རིས་ལབ། ཐར་པའི་སྲོག་ཆད་པའི་ཕྱིར་རོ། ཐར་པའི་སྲོག་ཆད་ཟེར་དུས་ཐར་པ་ཐོབ་མ་རེད་ཟེར་ལབ་པ་རེད། ད་གང་ལྟར་སྲོག་ཆད་འགྲོ་གི་རེད། དེ་སྐྱེ་འགྲོ་གི་རེད། དེ་སྐྱེ་བ་ཡིན་ན་ཆད་འགྲོ་གི་རེད་ཟེར་རོ། འོ་ཡ། ད་རུང་བཟུང་དགོས་པའི་གི་རྒྱུ་མཚན་ཟེར་བ། ད་སེམས་དེ་ག་རེ་བྱས་ནས་བཟུང་དགོས་རེད་ཟེར་ན། དེ་ལ་རྒྱུ་མཚན་ཡོད་རེད་ད་ཟེར། སེམས་དེ་བཟུང་དགོས་རྒྱུ་མཚན། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའམ་རྨ་ཡི་བག་བྱེད་ན། དཔེ་རེད་དོ། དེ་ཡན་ཆད་དེ་དཔེ་རེད་རོ། བསྡུས་འཇོམས་རིས་འཇོམས་སྐྲག་པ་ཡིས། སེམས་ཀྱི་རྨ་དག་ཅིས་མི་སྲུང་ཟེར། རེད་བ། ད་ཁྱོད་རང་རྨ་ཡི་སྡུག་བསྔལ་ཆུང་ངུ་གཅིག་གིས་སྐྲག་པའམ། སྐྲག་ཟེར་དུས་ཨ་ཕ་རེཌ་ལབ་རོ། རྨ་ཆུང་ཆུང་གཅིག་ལ་སྐྲག་བྱེད། རྨ་ལ་གཟབ་གཟབ་བྱེད་ཡོང་ན། བག་བྱེད་ན་ཟེར་ལབ་དུས་སོ་སོ་སྲུང་སྐྱོབ་བྱས་ནས། ད་དེ་འདྲ་བྱས་མི་དེ་ཚོ་ཡར་སྐྱོ་མར་སྐྱོ། མོ་ཊ་ནང་ལ་དེ་འདྲ་ཡོད་ཀྱང་། ང་ཚོ་མོ་ཊ་ནང་ལ་འགྲོ་དུས་བཱས་ནང་ལ་འགྲོ་དུས་མི་ཞེ་དེ་འདྲ་འདྲ་བོ་ཡར་མར་འགྲོ་གི་ཡོད། ཨེ་འདྲ་ཡོད་ན་ཁོང་རྨ་ཆེན་པོ་ཞིག་ཡོད་ན་ཟུར་གཅིག་ལ་ཕར་འཛུལ་འགྲོ་བསྡད་ཀྱི་རོ། ཁོ་རང་རྨ་དེ་ཐུག་གི་རེད་དྲན་ན། རྨ་ཆེན་པོ་བྱུང་ན་འདི་ལ་ཐུག་གི་རེད་དྲན་ན་ཟུར་གཅིག་ལ་ཕར་འགྲོ་ནས་གཟབ་གཟབ་བྱས་ནས་བསྡད་ཀྱི་རོ། འོ་དེ་འདྲས་ཀྱི་བསྡད་ཀྱི་ཡོད་པ་ཡིན་ན། གཟུགས་པོ་གི་རྨ་ཆུང་ཆུང་ཅིག་ལ་ཨ་ནི་དེ་འདྲའི་སྲུང་སྐྱོབ་བྱས་ནས་ཁྱོད་རང་བསྡད་ཀྱི་ཡོད་པ་ཡིན་ན། བསྡུས་འཇོམས་རིས་འཇོམས། བསྡུས་འཇོམས་རི་བོ་རྣམ་འཇོམས་ཟེར་ཡ་ཅོག་ང་ཚོ་སྤྱོད་འཇུག་ཆེན་མོ་གི་སྤྱོད་འཇུག་སྨོན་ལམ་ནང་ལ་དེ་འདྲས་ཀྱི་ཡོད་དྲན་སོང་། ད་གང་ལྟར། རི་བོ། དམྱལ་བའི་གི་རི་བོ་ཟེར་བ་ཅིག་རི་ཞེ་པོ་ཞེད་སྣང་ཚ་བོ་ཅིག་ཡོད་རེད་ཟེར་ཡ་ཅོག་ཤ་མ་ལ་ཡི་རི་ཟེར་ཡ་ཅོག་བསྡུས་འཇོམས་རི་བོ་ཟེར་ཡ་སོགས་འདྲ། ད་གང་ལྟར་དམྱལ་བའི་གི་རི་ཡི་དེ་ཚོ་མིང་རེད་རོ། རི་གི་འཇོམས་སྐྲག་པ་ཡིས། རི་དེ་ཡི་འཇོམས་ཟེར་དུས་དེའི་གི་རི་ཆེན་པོ་དེ་གི་མའུན་ཊེན་དེ་གི་ཌི་སི་ཊྲོའི། སྐྲག་པ་ཡིས་ཟེར་བ་དེ་ལ་སྐྲག་དང་སྐྲག་ཟེར་བ། སེམས་ཀྱི་རྨ་དེ་ཅིས་མི་སྲུང་། ཨ་ནི་སེམས་ཀྱི་རྨ་དེ་སྲུང་དུ་སྲུང་། སེམས་ཀྱི་རྨ་དེ་མ་སྲུང་ན་ཁོང་ཁྲོའི་དབང་ལ་བརྟེན་ནས་ལས་མི་དགེ་བ་བསགས། ཆགས་པའི་དབང་ལ་བརྟེན་ནས་ལས་མི་དགེ་བ་བསགས། དེ་ལ་བརྟེན་ནས་དམྱལ་བ་ལ་སྐྱེ། དམྱལ་བ་ལ་སྐྱེ་ཟེར་དུས་ཨ་ནི་བསྡུས་འཇོམས་རི་བོ་ལ་སོགས་པའི་གི་སོ་སོ་ཌི་སི་ཊྲོའི་བྱེད་ཀྱི་རེད། མ་འོངས་པ་ལ་རི་ཡོག་ད་ཀྱི་ཤ་མ་ལ་ཡི་སྡོང་པོ་ཡོག་དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར་ཡ་སོགས་འདྲ་མང་པོ་བྱས་པ། ད་ཁོ་ན་མི་ཡུལ་ལ་དམྱལ་བ་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད། དེ་ལ་སྐྲག་དགོས་འདུག་གོ་ཟེར། ཨ་ནི་སོ་སོའི་ལུས་པོ་གི་རྨ་ཆུང་ཆུང་ཅིག་ལ་ཨ་ནི་ཅིག་གཟབ་གཟབ་ག་སི་ས་སི་བྱེད་དགོས་འདུག་དམྱལ་བ་སྐྱེ་བའི་གི་རྒྱུ་རེད་དུ་ཡོད་རེད། ད་ལྟ་སེམས་དེ་སྲུང་སྐྱོབ་མ་བྱས་ན་དམྱལ་བ་དང་ངན་སོང་ལ་སྐྱེ་གི་ཡོད་རེད། དེའི་གི་སྡུག་བསྔལ་དེ་ལ་ཞེད་ནས་ཨ་ནི་སེམས་ལ་སྲུང་སྐྱོབ་བྱེད་དེ་བྱེད། ཡིན་དེ་ཡིན་ཟེར་ལབ་ཡོད་རོ། ཡ། ཡི་གེ་ཅིག་ཀློག་ཤོག་ད་ཕུར་སྒྲོལ་མ་དེ་གི་གཏོང་ཤག་ད་ཕུར་ཀློག་ཤོག་ད་ན། ལགས་སོ། ལུས་ཀྱི་རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའམ་རྨ་ཡི་བག་བྱེད་རིགས་ན། སེམས་ཉམས་ན་དམྱལ་བ་བསྡུས་འཇོམས་ལ་སོགས་པའི་རིགས་འཇོམས་པའི་སྡུག་བསྔལ་གྱིས་སྐྲག་པ་ཡིས། སྡིག་ལྟུང་ལ་སོགས་པའི་སེམས་ཀྱི་རྨ་ལྟ་ཅི་མི་སྲུང་། ཉེས་དམིགས་ཆེན་པོ་བསམས་ནས་བསྲུང་བར་བྱའོ། གསུམ་པ། རེད་སོ། ལུས་ཀྱི་རྨ། ལུས་ཀྱི་རྨ་ཡི་སྡུག་བསྔལ་ཆུང་ངུ་ཡིས་སྐྲག་པའང་དེ་ལ་ཞེན་ནས། རྨ་ཡི་བག་ཞིག་རིག་ན། བག་ཞིག་ཟེར་དུས་གཟབ་གཟབ་བྱེད་པ་ལབ་དགོས་རེད་རོ། སེམས་ཉམས་ན། སེམས་ཉམས་ཡག་དེ་ག་རེ་ཟེར་ན། ཨ་ནི་ང་ཚོ་lost control ཟེར་ཡག་ཅོ་དེ་རེད་རོ། སེམས་ཉམས་སུ་ལ་འོང་དུས་ཁོང་ཁྲོ་ལོག་ཡོང་བ་ཡིན་ན། དམྱལ་བ་བསྡུས་འཇོམས་ལ་སོགས་པའི་དམྱལ་བ་བསྡུས་འཇོམས་ཟེར་བ་དེ་དམྱལ་བའི་གི་གནས་ཅིག་གྱིས་རོ། དམྱལ་བའི་གི་གནས། རིགས་ཡིན་རྒྱུན་པའི་སྡུག་བསྔལ་གྱིས་སྐྲག་པ་ཡིས། ད་དམྱལ་བ་ལ་དམྱལ་བ་བསྡུས་འཇོམས་ལ་སོགས་པ་ལ་སྐྱེས་སོང་བ་ཡིན་ན། ཨ་ནི་དེ་ལ་སྐྲག་དགོས་དང་དགོས་ཟེར། སྡིག་ལྟུང་ལ་སོགས་པའི་གི་སེམས་ཀྱི། སྡིག་པ་ཟེར་བ་དེ་དེ་རོ། ང་ཚོ་འབུ་དང་དེ་ཚོ་ཟེར་བ་ཡིན་ན་སྡིག་པ་ཟེར་ལབ་རོ། སྡིག་པ་ཟེར། འབུ་ཟེར་སོང་དུས་སྡིག་པ་ཡོད་རེད་ཟེར། ཨ་ནི་ཀྱི་རྐུ་མ་བརྒྱབ་ན་སྡིག་པ་ཡོད། ལྟུང་བ་ཟེར་བ་དེ་ང་ཚོ་དེ་རོ། ཁས་བླངས་ནས་བྱང་སེམས་ཀྱི་སྡོམ་པ་ཅིག་བླངས། དེ་བྲེག་བྱས་པ་ཡིན་ན་ལྟུང་བ་ཟེར་བ་དེ་སྐྱེ་གི་ཡོད་རོ། ལྟུང་བ་ལ་སོགས་པའི་གི་སེམས་ཀྱི་རྨ་ལྟ་ཅི། ཡིད་དེ་ཡིས་ཟེར་རོ། མི་བསྲུང་ཉེས་དམིགས་ཆེན་པོ་བསམས་ནས་བསྲུང་བར་བྱའོ། ད་དེ་མ་བསྲུངས་ན་ཉེས་དམིགས་ཆེན་པོ་བསམས་ནས། ཉེས་པ་ཆེན་པོ་ཅིག་ཡོང་གི་རེད་བསམས་ནས། ཨ་ནི་བསྲུང་བར་བྱའོ། ད་བསྲུང་དགོས་རེད་ཟེར། སེམས་དེ་སྲུང་སྐྱོབ་བྱེད་དགོས་རེད་ཟེར་བ། བསྲུང་བའི་ཕན་ཡོན། ད་སེམས་དེ་སྲུང་སྐྱོབ་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། བེ་ནི་ཕིཊ་ག་རེ་ཡོད་རེད། ཁྱོད་རང་ལ་ཁེ་བཟང་ག་རེ་རག་ཡ་ཡོད་རེད་ཟེར་བ་ཡིན་ན། ཁེ་བཟང་དེ་ལ་རོ། སྤྱོད་པ་འདི་འདྲའི་གནས་ཤེས་ན། སྐྱེ་བོ་ངན་པས་འཕྲོག་གནས་སམ། བུད་མེད་འཕྲོག་ན་གནས་ཀྱང་རུང་། སྡོམ་བརྩོན་བརྟན་པ་ཉམས་མི་འགྱུར་ཟེར་རོ། འདི་རེད་འདུག་རོ། ད་ལྟ་ཞི་བ་ལྷ་ཡི་སྤྱོད་འཇུག་ལ་སོགས་པ་གནའ་སྔ་མོ་གི་དཔེ་ཆ་མང་པོ་ཅིག་གི་ནང་ལོགས་ལ་ཨེ་འདྲས་སླེབས་རེད། ད་དེ་དཔེ་ཆ་དེ་གཙོ་བོ་བརྩམས་ཡོང་དུས་ནཱ་ལེནྡྲ་དགོན་པའི་ནང་ལ་བརྩམས་ཡོད་རེད། དགོན་པའི་ནང་ལ་བརྩམས་ཡོང་དུས་བསམ་བློ་གཏོང་ས་དེ་གཙོ་བོ་དེ་གྲྭ་པ་དེ་ཚོ་ལ་བསམ་བློ་གཏོང་ནས་བརྩམས་ཡོད་རེད། རེད་བ། ཨ་ནི་སྤྱོད་པ་དེ་འདྲའི་གནས་ཤེས་ན། ད་སྤྱོད་པ་ག་འདྲས་བྱས་ནས་གནས་དགོས་རེད་ཟེར་ན། མི་གང་ག་རྐུ་མ་རྒྱག་མ་བའི་ཤེས། ཨ་ནི་ཅིག་བྱས་སོང་ན་འདི་ཡོད། ད་འདི་ཅིག་ཡོད་ངེད་ཚོ། ཡང་བོད་པའི་གི་དཔེ་ནང་ལ་དེ་འདྲས་ཅིག་ཡོད། ལུང་པ་ཅིག་ལ་མི་སྨྱོན་པ་ཆགས་ཡས་ཀྱི་ཆར་པ་ཅིག་བབས་བྱས་དེ་ཆུ་དེ་སུས་བཏུང་བ་ཡིན་ན་མི་གང་ག་སྨྱོན་པ་ཆགས་འགྲོ་གི་ཡོད་རེད་ཟེར་ཡ་ཅིག་ཨ་ནི་མི་གཅིག་དེ་ཆུ་དེ་མ་བཏུང་བ་ཅིག་སྨྱོན་པ་ཆགས་ཡོད་མ་རེད་ཟེར། ལུང་པ་གཞན་དག་ཅིག་ལ་ཚོར་ལ་ཁོ་མ་གཏོགས་པ་ལ་མི་གང་ག་སྨྱོན་པ་ཆགས་དེ་དུས། ཨ་ནི་ཁོ་རང་གིས་གཞན་པ་གང་ག་སྨྱོན་པ་ཡིན་པ་ཧ་གོ་རེད། དེ་ཡིན་ན་ཡང་ཁོ་རང་ཆུ་དེ་བཏུང་ནས་རྐང་བཙུགས་ནས་སྨྱོན་པ་ཆགས་བཞག་ཡ་རེད་ཟེར་ཡ་ཅོ་དེ་འདྲས་བྱེད་ཡ་ཡོད་མ་རེད་ཟེར་རོ། ག་རེ་ཟེར་ན་མི་གང་ག་ཉོན་མོངས་པ་ལ་བརྟེན་ནས་རྐུ་མ་རྒྱག་རེད། ཁྲམ་པ་ཡེར། ད་དེ་ཚོ་གི་དུས་ཟེར་དགོས་ན། ད་དེང་དུས་ཟེར་དགོས་ན་མི་གང་ག་རྫུན་ལབ་ཡ་ལ་གེ་ཁོ་ངོ་ཚ་མེད་ཅོག་འདྲ་བོ་ཅིག་ད་ཏེས་ཏེས་ཧམ་པ་བཤད་ཡ་ལ་གེ་ཁོ་ཧང་སོ་ཡ་མེད་ཅོག་ཡིད་ཤ་ཤ་འདྲ་བོ་ཅིག་མི་འདོད། གཞན་ན་གང་ག་དེ་འདྲས་ཆགས་ན་ཆགས་ཟེར་རོ། ཁྱོད་རང་དེ་འདྲས་ཆགས་དགོས་ཡ་ཡོད་མ་རེད་ཟེར་རོ། སྤྱོད་པ་དེ་འདྲའི་གནས་ཤེས་ན་ཟེར་རོ། སོ་སོ་གི་སེམས་དེ་སོ་སོ་སྲུང་སྐྱོབ་བྱེད་དགོས་རེད། གཞན་དག་དེ་ཚོ་ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད། དེ་འདྲའི་སྤྱོད་པ་ཅིག་གནས་ཤེས་ན། སྐྱེ་བོ་ངན་པས་འཕྲོག་གནས་སམ། གཞན་དག་གང་ག་དེ་ལ་ཅིག་མ་བའི་དང་རྐུ་མ་དང་ཅིག་ག་རེ་ཡིན་ན་བྱེད་འདུག་ན། ཨ་ནི་ཁྱད་པར་གང་ཡང་ཡོད་མ་རེད་ཟེར། བུད་མེད་འཕྲོག་ན་གནས་ཀྱང་རུང་། ད་ཁྱོད་རང་གྲྭ་པ་འདྲ་བོ་ཅིག་ཡིན་པ་ཡིན་ན། གྲྭ་པ་འདྲ་བོ་ཅིག་ཡིན་པ་ཡིན་ན། བུད་མེད་འཕྲོག་ན་གནས་ཀྱང་རུང་ཟེར་བ། ཨ་ནི་སོ་སོ་འགྲོ་རོགས་འདུག་རོགས་ག་རེ་ཡིན་ན་གང་ག་དེ་ལ་བུད་མེད་ཡིན་ཀྱང་རུང་། སྡོམ་བརྩོན་བརྟན་པ་ཉམས་མི་འགྱུར་ཟེར། ཨ་ནི་གྲྭ་པ་དེ་མ་ཅིག་ཌིས་རབ། གྲྭ་པ་མ་ལོག་པ་བྱས་ནས་བསྡད་ཐུབ་ཀྱི་རེད་ཟེར་རོ། ཁྱོད་རང་བསྡད་ས་དང་ཁོར་ཡུག་དང་གང་ག་བུད་མེད་ཡིན་ན་ཡང་ཁྱོད་རང་གྲྭ་པ་ད་ག་རང་ལ་བསྡད་ཐུབ་ཀྱི་རེད། སོ་སོ་སེམས་དེ་སྲུང་སྐྱོབ་བྱས་ན་དེ་ད་ག་རང་རང་ང་ཚོ་རིག་གནས་གསར་བརྗེ་གི་སྐབས་སུ་དགོན་པ་ཆ་ཚང་གཏོར་རེད། ཨ་ནི་གྲྭ་པ་དང་ཨ་ནི་ཟེར་དེ་འདྲས་ཡིན་པ་ཡིན་ན་ཉེས་རྡུང་གཏོང་ཡོད་རེད། དེ་ཆོག་མེད་ལབ་ཡོད་རེད། ཡིན་ན་ཡང་མང་པོ་ཞེ་པོ་ཅིག་ཁོ་གྲྭ་པ་དང་ཨ་ནི་མུ་མཐུད་ནས་ཅིག་རིག་གནས་གསར་བརྗེ་མཇུག་ལ་ད་ག་རང་ལ་སླེབས་ཏེ་ཆོག་སོ། འོ་ཞི་བ་ལྷས་དེ་ལབ་ཡོད་རེད། འོ་དེ་འདྲས་ཀྱི་ཁྱོད་རང་སེམས་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་གྲྭ་པ་ཁྱོད་རང་ཚོ་ཨ་ནི་བུད་མེད་འཕྲོག་ན་གནས་ན་ཡང་ཁྱོད་རང་གྲྭ་པ་ད་ག་རང་བསྡད་ཐུབ་རེད། སྡོམ་པ་གཙང་མ་གཙང་རྐྱང་ཉར་ནས་བསྡད་ཐུབ་རེད། ཨ་ནི་ཁྱིམ་པ་ཡིན་ན་འདྲ་གྲྭ་པ་ཡིན་ན་འདྲ་གཡས་གཡོན་གང་ག་དེ་ལ་མི་མ་བའི་དང་ཁྲམ་པ་དང་དེ་འདྲས་ཡིན་ན་ཡང་སོ་སོ་སེམས་དེ་ཡག་པོ་ཅིག་སྲུང་སྐྱོབ་བྱས་པ་ཡིན་ན་མི་གཞན་དག་ག་རེ་བྱེད་པ་དེ་བྱེད་དགོས་ཡ་ཡོད་མ་རེད། ཁྱོད་རང་བསྡད་ཐུབ་རེད་རོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་ཤེས་རབ། ཤེས་རབ་བདེ་བ་ བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།